ཐུབ་པ་དགོངས་གསལ་བཤད་པ་ལ་རྩ་བའི་ས་བཅད་10་ཡོད་པའི་ནང་ནས་བཞི་པ། སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་པ་ལ་རྩ་བའི་ས་བཅད་གཉིས། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པ། གཞན་དོན་དུ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ། མཚན་ཉིད་བཤད་པ། དབྱེ་བ་བཤད་པ། སྒྲ་དོན་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ་དབྱེ་བ་བཤད་པའི་སྐབས། དབྱེ་བ་ལ་དབྱེ་གཞི། དབྱེ་བ་དངོས། གྲངས་དང་གོ་རིམ་ངེས་པར་བཤད་པ་དང་གསུམ་ཡོད་པའི་ནང་ནས་དབྱེ་བ་དངོས་བཤད་པ། དབྱེ་བ་དངོས་བཤད་པ་ལ་རྩ་བའི་ས་བཅད་དྲུག་ཡོད་པའི་ནང་ནས་དྲུག་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་པ་ལ་རྩ་བའི་ས་བཅད་གསུམ། མཚན་ཉིད་བཤད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་བཤད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པའི་ཕན་ཡོན་བཤད་པ་གསུམ་ཡོད་པའི་ནང་ནས། གཉིས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་བཤད་པ་ལ་རྩ་བའི་ས་བཅད་གསུམ། མི་མཐུན་ཕྱོགས་ངོས་བཟུང་བ། གཉེན་པོ་བཤད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཉམས་ལེན་སྤུས་དག་ཅིང་སྐྱོན་མེད་པར་ཡོང་བའི་ཉམས་ལེན་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གཉིས། དང་པོ་མི་མཐུན་ཕྱོགས་བཤད་པའི་སྐབས་དེ་ལ། མི་མཐུན་ཕྱོགས་ཤེས་རབ་འཆལ་བ་བཤད་པ་དང་། དེའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ཤེས་རབ་འཆལ་བ་བཤད་པ། དེ་ལ་ཤེས་རབ་འཆལ་བ་ངོ་མ་ངོས་བཟུང་བ་དང་དེའི་སྐྱོན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་དེའི་སྐྱོན་བཤད་པ། དེའི་སྐྱོན་ལ། དེ་ནས་ཚེ་འདིར་བྱུང་བའི་སྐྱོན་བཤད་པ་དང་སྐྱེ་བ་ཕྱི་མ་ལ་བྱུང་བའི་སྐྱོན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་། གཉིས་པ་སྐྱེ་བ་ཕྱི་མ་ལ་བྱུང་བའི་སྐྱོན་བཤད་པ་རེད། དེ་ནས་གཉིས་པ་སྐྱེ་བ་གཏན་གྱི་ཉེས་པ་ཟེར་ན། ཤེས་རབ་འཆལ། ཤེས་རབ་ཡག་པོ་མེད་པ་ཡིན་ན། སྐྱེ་བ་ཕྱི་མ་ཕྱི་མ་གནས་སྐབས་སུ་ཡང་རང་ལ་སྐྱོན་དང་དཀའ་ངལ་མང་པོ་ཡོང་གི་རེད་ཞེས་པ་རེད། དེ་བཤད་རྒྱུ་ཡིན་པ་ལ་དང་པོར་སྤྱོད་འཇུག་གི་ལུང་དྲངས་པ་རེད། སྤྱོད་འཇུག་ལས་ཟེར། སྤྱོད་འཇུག་ལེའུ་ལྔ་པའི་ཚིགས་བཅད་24་པ་རེད། ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་པ། དེ་བཞིན་རྨོངས་པའི་སེམས་དཀྲུགས་ན། ལས་རྣམས་ཀུན་ལ་མཐུ་མེད་དོ་ཟེར་དུས། ནད་ཀྱིས་དཀྲུགས་པའི་མི་དག་ནི་སྟེ་ནད་པ་ཡིན་ན་ཟེར་བ་རེད། ད་འདི་ལ་ནད་ཀྱིས་དཀྲུགས་པའི་མི་དག་ནི་ཟེར་ན་ནད་པ་རེད། བྱས་ཙང་ནད་ཀྱིས་དཀྲུགས་པའི་མི་དག་ནི་སྟེ། གལ་སྲིད་ནད་པ་ཡིན་པ་ཡིན་ན། ལས་རྣམས་ཀུན་ལ་སྟེ། འགྲོ། འཆག་ཉལ་འདུག་གི་ཨ་ནི་ལས་ཀ་ག་འདྲ་བྱེད་པ་ཡིན་ན་ཡང་མཐུ་མེད་པ་ཟེར་ན་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་རྨོངས་པའི་སེམས་དཀྲུགས་ན་སྟེ། རང་ལ་ཤེས་རབ་མེད་པ་ཡིན་ན་ཟེར་བ་རེད། ལས་རྣམས་ཀུན་ཏེ། དགེ་བ་ཆེ་ཆུང་ག་འདྲ་ཅིག་བྱེད་ག་ཕྱིན་པ་ཡིན་ན་ཡང་མཐུ་མེད་ཟེར་ན་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཚེ་འདི་ལ་དེ་ནི་རང་ལ་ཤེས་རབ་ཡག་པོ་མེད་ན་ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་དགེ་བའི་ལས་ཀ་རྩ་ནས་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་མི་ནད་པ་གིས་འགྲོ་ཡང་ཡག་པོ་ཐུབ་ཀྱི་མ་རེད་ལ། བསྡད་ཡང་ཡག་པོ་ཐུབ་ཀྱི་མ་རེད་ལ། ཉལ་ཡང་ཡག་པོ་ཐུབ་ཀྱི་མ་རེད་ལ། ཨ་ནི་འདུག་ཡང་ཡག་པོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་དང་གཅིག་པ་རེད་ཟེར་བ་རེད། ཞེས་བྱ་བ་དང་། ཡང་མངོན་པ་མཛོད་གནས་དང་པོའི་ཚིགས་བཅད་གསུམ་པ་ལས། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱེད་པའི་ཐབས་མེད་ལ། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་མཚོ་འདིར་འཁྱམས་ཏེ། དེ་བས་དེ་ཕྱིར་འདི་ནི་སྟོན་པས་གསུངས་སོ་ལོ། ད་ཆོས་རྣམས་རབ་ཏུ་རྣམ་འབྱེད་ཟེར་ན་ཤེས་རབ་རེད། མེད་པར་ཟེར་ན་མེད་ན་རེད། ཆོས་རྣམས་རབ་ཏུ་རྣམ་འབྱེད་དེ། ཤེས་རབ་མེད་པར་དེ་མེད་པ་ཡིན་ན། ད་གང་ཕྱིར་ཟེར་བ་ལ་བཞག་ནས་ཨ་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་རྣམས་ཉེ་བར་ཞི་བར་བྱེད་པའི་ཐབས་མེད་ལ་སྟེ། རྩ་བ་ནས་སྤོང་ཐུབ་ཀྱི་མ་རེད་ཟེར་བ་རེད། ཆོས་རབ་ཏུ་རྣམ་འབྱེད་ཟེར་ཁ་སང་ཕྱིན་སོང་གཅིག་པ་རེད། མངོན་པ་ཀུན་བཏུས་ནང་ནས་ཤེས་རབ་གང་ཞེ་ན། བརྟག་པར་བྱེད་པའི་དངོས་པོ་ལ་རབ་ཏུ་རྣམ་པར་འབྱེད་པ་སྟེ། སོམ་ཉི་ལྡོག་པའི་ལས་ཅན་ནོ་ཟེར་ཏེ་གཅིག་པ་རེད། བརྟག་པར་བྱེད་པའི་དངོས་པོ་ལ་ཟེར་ན་ཆོས་རྣམས་ཟེར་ཡོད་རེད། བརྟག་པར་བྱེད་པའི་དངོས་པོ་ལ་རབ་ཏུ་རྣམ་པར་འབྱེད་པ། རབ་ཏུ་ཟེར་ན་ཤིན་ཏུ་ཡག་པོ། རྣམ་འབྱེད་ཟེར་ན་ཧ་གོ་བ། དེ་ནི་བརྟག་དཔྱད་བྱས་ཟིན་པའི་དངོས་པོ་དེའི་སྐོར་དཔེ་མི་སྲིད་ཡག་པོ་ཧ་གོ་མཁན་གྱི་སེམས་ཆུང་ཆུང་དེ་ལ་ དེ་ནི་ཤེས་རབ་ཟེར་གྱི་རེད་ཟེར་བ། མདོར་ན་འདི་ལ་ཆོས་རྣམས་རབ་ཏུ་རྣམ་འབྱེད་ཟེར་ན་ཤེས་རབ་རང་རེད། མེད་པར་ཟེར་ན་མེད་ན་རེད། ཨ་ནི་གང་ཕྱིར་བ་ལ་བཞག་ནས་ཉོན་མོངས་རྣམས་ཉེ་བར་ཞི་བར་བྱེད་པའི་ཐབས་མེད་ལ་སྟེ། འདོད་ཆགས་ལ་སོགས་ཉོན་མོངས་དེ་ཚོ་རྩ་བ་རང་ནས་སྤོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་གང་ཕྱིར་གང་། དེ་ནས་ག་རེ་བྱས་ནས་དེ་ནས་ཉོན་མོངས་དེ་ཚོ་སྤང་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ཉོན་མོངས་ཀྱི་ཁ་གཏད་ཤེས་རབ་དེ་ཨ་ནི་འཁྱེར་ཡོང་དགོས་ཀྱི་ཡོད་རེད། ཐོབ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་དེའི་རྒྱུ་མཚན་གཉིས་པ་དེ་ཉོན་མོངས་དེ་སྤང་དགོས་ཀྱི་རེད་ཟེར་བ་རེད། གལ་སྲིད་ཉོན་མོངས་མ་སྤངས་ན་ཉོན་མོངས་པས་ཀྱང་སྟེ། ཉོན་མོངས་པ་དེའི་རྐྱེན་བྱས་ནས་འཇིག་རྟེན་སྲིད་མཚོར་ཏེ། ཨ་ནི་སེམས་ཅན་རྣམས་འཁོར་བ་རྒྱ་མཚོ་དང་འདྲ་བ་འདིའི་ནང་དུ་དུས་རྟག་ཏུ་འཁྱམས་ནས་བསྡད་དགོས་ཐུག་གི་རེད་ཟེར་གི་རེད། རོ་དེ་རེད། ད་བྱས་ཙང་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཏེ། ཤེས་རབ་མེད་པ་ཡིན་ན། ཉོན་མོངས་ཞི་བར་བྱ་བའི་ཐབས་མེད་ལ་སྟེ། འདོད་ཆགས་ལ་སོགས་པའི་ཉོན་མོངས་རྣམས་རྩ་བ་ནས་སྤོང་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་རྒྱུ་མཚན་གང་གི་ཕྱིར་ཤེས་རབ་མེད་ན་འདོད་ཆགས་ལ་སོགས་པའི་ཉོན་མོངས་སྤོང་ཐུབ་ཀྱི་མ་རེད། ཨ་ནི་ཉོན་མོངས་ཡོད་ན་ག་རེ་ཡོད་རེད། ཤེས་རབ་མེད་ན་སྐྱོན་ག་རེ་ཡོད་རེད་ཟེར་ན། ཨ་ནི་འདི་ལན་འདི་སྤྲད་པ་རེད། ཉོན་མོངས་དེ་མེད་དགོས་ཀྱི་རེད། གལ་སྲིད་ཉོན་མོངས་སྤང་མ་ཐུབ་པ་ཡིན་ན། ཉོན་མོངས་པས་ཀྱང་སྟེ། ཉོན་མོངས་པ་དེ་ཚོས་རྐྱེན་བྱས་ནས་འཇིག་རྟེན་སྲིད་མཚོ་འདིར་ཏེ། སེམས་ཅན་རྣམས་འཁོར་བ་རྒྱ་མཚོ་དང་འདྲ་བའི་འདིའི་ནང་དུ་དུས་རྟག་ཏུ་འཁྱམས་ནས། སྔར་ཡང་བསྡད་པ་རེད། ད་ཡང་བསྡད་ཀྱི་ཡོད་རེད། མ་འོངས་པ་ན་བསྡད་དགོས་ཐུག་གི་རེད་ཟེར་བ་རེད། རྒྱུ་མཚན་དེ་བས་ན། དེ་ནི་འཁོར་བ་སྤང་བར་བྱ་བ་ལ། ཤེས་རབ་ངེས་པར་དུ་སྐྱེ་དགོས་པ་དེའི་ཕྱིར་ཟེར་བ་རེད། ད་འདི་ནས་མན་ཆད་འདི་ནི་སྟོན་པས་གསུངས་སོ་ཟེར་གྱི་ལབ་པའི་རྒྱུ་མཚན་དེ། ད་བསྟན་བཅོས་རྩོམ་པ་པོ་སློབ་དཔོན་དབྱིག་གཉེན་ཁོང་ཆོས་མངོན་པ་དེ་ནས་ཤེས་པ་ལ་དད་གུས་ཤུགས་ཆེན་པོ་ཡོད་རེད། དེ་དད་གུས་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གང་ཡིན་ན་ཟེར་སྐད་ཆ་དྲིས་སོང་ན། ཨ་ནི་རྒྱུ་མཚན་གཉིས་ཡོད་རེད་ཟེར་བ་རེད། རྒྱུ་མཚན་དང་པོ་དེ་ཨ་ནི་ཆོས་མངོན་པ་དེ་ཉན་ན། ཉན་མཁན་གྱི་སློབ་མའི་སེམས་ལ་ཤེས་རབ་སྐྱེ་གི་ཡོད་པ་དང་། གཉིས་པ་དེ་བཅོམ་ལྡན་འདས་ཀྱིས་ཆོས་མངོན་པ་དེ་གསུངས་བཞག་པ་རེད་ཟེར་བ་རེད། རྒྱུ་མཚན་དེ་གཉིས་ཀྱི་ཐོག་ནས་ཨ་ནི་སློབ་དཔོན་དབྱིག་གཉེན་ཆོས་མངོན་པ་ཤེས་རྒྱུ་ལ་དད་གུས་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། ཨ་ནི་ཁ་ཤས་ཀྱིས་དྲི་བ་བཏང་ནས་དེ་ཆོས་མངོན་པ་དེ་དགྲ་བཅོམ་དེ་ཚོ་གིས་རྩོམ་བཞག་རྒྱུ་མ་རེད་པས། དེ་སངས་རྒྱས་བཅོམ་ལྡན་འདས་ག་པར་གསུངས་པ་རེད་ཟེར། དེའི་ལན་ལ་མ་རེད་མ་རེད། ཆོས་མངོན་པ་དེ་དགྲ་བཅོམ་རྣམས་ཀྱིས་གསུངས་པ་ཞིག་དང་མ་རེད། དེ་ནི། འདི་ནི་སྟོན་པས་གསུངས་སོ་ལོ་སྟེ། ཆོས་མངོན་པ་འདི་ནི་སྟོན་པ་རྫོགས་པའི་སངས་རྒྱས་གསུང་ཐག་ཆོད་གསུངས་པ་རེད་ཅེས་ལན་སྤྲད་པ་རེད། ལོ་ཟེར་རྒྱུ་མཚན་དེ་མ་རངས་པའི་ཚིག་རེད། དེ་ནས་དེ་འདྲའི་ལབ་གི་འདུག་སྟེ། བདེན་པའི་ཁྱབ་པ་ཡོད་མ་རེད་ཟེར། ཁ་སང་ཆོས་མངོན་པ་ལ་དོགས་པ་བྱེད་ཀྱི་ཡོད་རེད། ཆོས་མངོན་པ་དེ་དགྲ་བཅོམ་པ་དེ་བཟོས་བཞག་རྒྱུ་ཡིན་ས་མ་རེད། ཡིན་ས་རེད། སངས་རྒྱས་ཀྱིས་གསུངས་པ་ངོ་མ་ཡིན་ས་མ་རེད་ཟེར། ཡིན་ན་ཡང་ཨ་ནི་ཉན་ཐོས་བྱེ་བྲག་སྨྲ་བ་རྣམས་ལ་སོགས་པ་རྣམས་ཀྱིས་འདི་སངས་རྒྱས་ཀྱིས་གསུང་ཐག་ཆོད་གསུངས་པ་རེད་ཟེར་ལབ་ཀྱི་འདུག་ཟེར། བྱས་ན་ཟེར་ཟེར་ཏེ་མ་རངས་པའི་ཚིག་བེད་སྤྱོད་བྱས་པ་རེད། ལོ་གྲགས་ཟེར་ཚོ་མ་རངས་པའི་ཚིག་ཟེར་བ་ནང་བཞིན་ད་དེ་འདྲ་གསུང་ད་གསུང་གི་ཁོང་ཚོས་ལབ་ལབ་དགོས་དུས་དེ་ཏན་ཏན་ཡོད་མེད་གང་ཞིག་ཟེར་བའི་བཟོ་འདྲ་ཅིག་ཞེས་གསུངས་པས། དེ་ནི་ཤེས་རབ་མེད་ན་བླང་དོར་གྱི་ཆ་འདི་ལ་ཆ་གསུམ་ལ་བགོས་ནས་ཤེས་རབ་མེད་ན་གཅིག་བླང་དོར་གྱི་ཆ་མི་འབྱེད་པས་གཉིས། བྱ་བ་གང་ཡང་བྱེད་པ་ལ་སྟོབས་ཆུང་ཟེར། ད་ཤེས་རབ་དེ་ནི། ཚེ་སྔ་མ་ལ་དེ་ནི་སློབ་སྦྱོང་ལ་སོགས་བྱས་པ་བྱས་མེད་ན་ཚེ་འདི་ལ་ཤེས་རབ་ཡོད་མ་རེད། ད་ཚེ་འདི་ལ་ཤེས་རབ་མེད་ན་བླང་དོར་གྱི་ཆ་མི་འབྱེད་པས་ཏེ། བྱེད་དགོས་ཡས་དེ་ཚོ་ཡང་ཧ་མ་གོ། བྱེད་མི་དགོས་པ་གང་ཡིན་པ་དེ་ཚོ་ཡང་ཧ་མ་གོ། དེའི་རྐྱེན་བྱས་ནས་བྱ་བ་གང་བྱེད་པ་ལ་སྟོབས་ཆུང་སྟེ། ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་རྒྱ་ཆེན་པོ་བྱེད་མི་ཐུབ་པ་སྤུས་དག་པོ་བྱེད་མི་ཐུབ་པ་ཆགས་ཀྱི་རེད་ཟེར། དེ་འདྲ་གཅིག་བྱས། དེ་ནས་ཡང་གང་ནས་གང་དུ་སྐྱེས་པ་ཐམས་ཅད་དབང་པོ་རྟུལ་པོར་འགྱུར་ཟེར་དུས་ད། དེ་ནས་ཚེ་འདི་ལ་རང་གི་ཤེས་རབ་ཡོང་ཐབས་མ་བྱས། དེ་ནས་རང་ལ་ཤེས་རབ་མེད་པ་ཡིན་ན། དེ་ནས་གང་ནས་གང་དུ་སྐྱེས་པ་ཐམས་ཅད་དེ་ཚེ་ཕྱི་མ་ལ་ག་བ་ལ་སྐྱེས་པ་ཡིན་ན་ཡང་དབང་པོ་རྟུལ་པོར་འགྱུར་ཟེར་ན་ཨ་ནི་རིག་པ་སྐྱོ་པོ་ཆགས་ཀྱི་རེད་ཟེར་བ་རེད། ད་འདི་ཤེས་རབ་མེད་ན་ཟེར་ཏེ་ཚེ་འདི་ལ་སྦྱར་ཤེས་ན་ཡང་འགྲིག་རེད། འོ་སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་པ་ཡིན་དུས་ད་ཚེ་འདི་ལ་རང་ལ་ཤེས་རབ་མེད་པ་ཡིན་ན། དེ་ནས་སྐྱེ་བ་ཕྱི་མ་ལ་བླང་དོར་མི་བྱེད་པའི་སྟེ། བྱེད་དགོས་ཡས་དེ་ཚོ་ཡང་ཧ་མི་གོ། བྱེད་མི་དགོས་པ་གང་ཡིན་པ་དེ་ཚོ་ཡང་ཧ་མི་གོ་བ་ཆགས། ཆགས་པ་དེའི་རྐྱེན་གྱིས་བྱ་བ་གང་བྱེད་པ་ལ་སྟོབས་ཆུང་སྟེ། ལས་ཀ་ག་འདྲ་ཅིག་བྱེད་པ་ཡིན་ན་ཡང་དེ་ནི་རྒྱ་ཆེན་པོ་བྱེད་མ་ཐུབ་པ། སྤུས་དག་པོ་བྱེད་མ་ཐུབ་པ་དེ་འདྲས་ཆགས་ཀྱི་རེད་ཟེར་བ་རེད། དེ་ནས་རང་ལ་ཚེ་འདི་ལ་སློབ་སྦྱོང་མ་བྱས་པའི་རྐྱེན་གྱིས་ཤེས་རབ་མེད་པ་ཡིན་ན། ཡང་སྐྱེ་བ་ཕྱི་མ་གང་ནས་གང་དུ་སྐྱེས་པ་ཐམས་ཅད་དེ་སྐྱེ་བ་ཕྱི་མ་ག་བ་ལ་སྐྱེས་པ་ཡིན་ན་ཡང་དབང་པོ་རྟུལ་པོར་གྱུར། རིག་པ་སྐྱོ་བོ་ཡོད་མཁན་གྱི་ཨ་ནི་སེམས་ཅན་ཅིག་ཏུ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། ད་དེ་འདྲའི་དཀའ་ངལ་ཡོང་གི་རེད་ཟེར་བ་རེད། ད་དེ་ནས་ག་རེ་ཡོད་རེད། དེ་ནས་རིག་པ་སྐྱོ་པོ་ཡོད་ན་ག་རེ་ཡོད་རེད་ཟེར། དེ་སྐྱོན་ཆེན་པོ་ཡོད་རེད་ཟེར། དེའི་སྟོབས་ཀྱིས་ཏེ། ཨ་ནི་རིག་པ་སྐྱོ་པོ་ཡོད་པ་དེའི་རྐྱེན་བྱས་ནས་ཆོས་བྱེད་དགོས་བསམ་པ་དང་པོ་དྲན་གྱི་ཡང་མ་རེད་ཟེར། དཔེ་བདེན་པ་རེད། བ་ཕྱུགས་འདྲ་པོ་ཅིག་གིས་ཁོ་རང་རིག་པ་སྐྱོ་བོ་ཞེ་པོ་ཡིན་དུས་ག་ལ་ཆོས་བྱེད་དགོས་དཔེ་དྲན་གྱི་སྐོར་ཡོད་མ་རེད། བྱས་ཙང་དེའི་སྟོབས་ཀྱིས་ཟེར་ན་རིག་པ་སྐྱོ་བོ་ཡོད་པ་དེའི་རྐྱེན་བྱས་ནས་དང་པོ་ཆོས་ཅིག་བྱེད་དགོས་ཡང་བསམ་གྱི་མ་རེད་ཟེར་བ་རེད། ཨ་ནི་གལ་སྲིད་ད་རླུང་རྟ་འགྲོ་རྒྱུ་རྟག་པ་མཐའ་གསུམ་དུ་ཨ་ནི་ཆོས་ཅིག་བྱེད་ཀྱང་ཟེར་ན་རིག་པ་ཡག་པོ་མེད་མཁན་གྱི་མི་དེ་ཨ་ནི་ཆོས་ཅིག་བྱེད་ག་ཕྱིན་པ་ཡིན་ན་ཡང་ནོར་བ་ལས་མི་རྙེད་ཟེར་ན་ཆོས་ནོར་འཁྲུལ་ཡོད་མཁན་རྐྱང་རྐྱང་བྱེད་ཀྱི་རེད་མ་གཏོགས་མ་ནོར་བའི་ཆོས་ཅིག་རྩ་བ་རང་ནས་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་སྒོམ་རྒྱག་དེ་ནི་རིག་པ་ཡག་པོ་མེད་པ་ཡིན་ན་སྒོམ་བྱེད་ཀྱང་ཟེར། སྒོམ་ཅིག་རྒྱག་པ་བྱས་པ་ཡིན་ན་ཡང་བདག་འཛིན་གྱི་རྩ་བ་མ་ཆོད་དེ་མ་རིག་པ་སྤོང་མི་ཐུབ་མཁན་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་ལྷག་སྤྱོད་ནང་བཞིན་རེད་བ། ལྷག་སྤྱོད་ལ་ཤེས་རབ་ཡག་པོ་མེད་པ་རེད། ལྷག་སྤྱོད་ལ་ཤེས་རབ་ཡག་པོ་མེད་པ་ཡིན་དུས་ལོ་12བར་དུ་སྒོམ་བརྒྱབ་བསྡད་པ་ཡིན་ན་ཡང་གྲུབ་འབྲས་གང་ཡང་མ་ཐོབ་པ་རེད། ཨོ་དེ་འདྲ་བོ་ཆགས་ཀྱི་རེད་ཟེར། ད་སྒོམ་བྱེད་ཀྱང་ཟེར། ད་ཤེས་རབ་དེ་ནི་རང་རིག་པ་སྐྱོ་བོ་ཡིན་པ་ཡིན་ན་སྒོམ་བྱེད་ཀྱང་ཟེར། སྒོམ་ཅིག་རྒྱག་པ་བྱས་པ་ཡིན་ན་ཡང་བདག་འཛིན་གྱི་རྩ་བ་མི་ཆོད་ཟེར་ན་མ་རིག་པ་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། གལ་ཏེ་ཆོད་ཀྱང་སྟེ། དེ་ནི་མ་རིག་པ་སྤང་ཐུབ་པ་ཡིན་ན་ཡང་ཐབས་མི་མཁས་པས་ཏེ། སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་མེད་པ་ཡིན་དུས། ཉན་ཐོས་དང་རང་སངས་རྒྱས་འགོག་པར་ལྟུང་བ་སྟེ་སངས་རྒྱས་ཀྱི་གོ་འཕང་མི་ཐོབ་མཁན་གྱི་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་ཚིག་ཁོ་རང་ཉན་ཐོས་དང་རང་སངས་རྒྱས་གོ་འཕང་དུ་འགོག་པར་ལྟུང་ཟེར་ན། ཉན་ཐོས་ཀྱི་འགོག་པ་ཐོབ། རང་རྒྱལ་གྱི་འགོག་པ་ཐོབ་ཟེར་གྱི་རེད་དེ་དོན་དག་ལ་སངས་མི་རྒྱས་ཞེས་པའི་དོན་དག་རེད། བྱས་ཙང་ཉན་ཐོས་དང་རང་སངས་རྒྱས་འགོག་པར་ལྟུང་བ་སྟེ་སངས་རྒྱས་ཀྱི་གོ་འཕང་མི་ཐོབ་མཁན་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། ད་རིག་པ་ཡག་པོ་མེད་པ་ཡིན་ན། དེ་ནས་སྒོམ་བརྒྱབ་ནས་མ་རིག་པ་སྤང་ཐུབ་ན་ཡང་རོགས་པ་ལ་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་མེད་པ་ཡིན་དུས། དེ་ནས་ཐ་མ་སངས་རྒྱས་ཀྱི་གོ་འཕང་མི་ཐོབ་མཁན་ཆགས་འགྲོ་བ། དཔེར་ན་ཉན་ཐོས་དགྲ་བཅོམ་ལྟ་བུ་ཅིག་ཆ་བཞག་ན། དེ་ནས་ཉན་ཐོས་དགྲ་བཅོམ་པ་གིས་མ་རིག་པ་སྤངས་པ་རེད། ཡིན་ན་ཡང་སེམས་ལ་སྙིང་རྗེ་དང་བྱང་ཆུབ་སེམས་མེད་པ་ཡིན་དུས། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐུབ་པ་རེད། འདི་ག་རེ་ཟེར་ན། ཉན་ཐོས་དེ་ཚོ་རང་བཞིན་གྱི་རིག་པ་ཐེག་ཆེན་ལ་ལྟོས་ན་ཉན་ཐོས་དང་རང་རྒྱལ་དང་རང་བཞིན་གྱི་རིག་པ་སྐྱོ་པོ་རེད་འདོད་རེད། བྱས་ཙང་གལ་ཏེ་ཆོད་ཀྱང་ད་གལ་ཏེ་ཆོད་ཀྱང་སྟེ། གལ་སྲིད་ཨ་ནི་མ་རིག་པ་སྤང་ཐུབ་པ་ཡིན་ན་ཡང་ཐབས་མི་མཁས་པས་ཏེ། སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་མེད་པ་ཡིན་དུས། ཉན་ཐོས་དང་རང་སངས་རྒྱས་འགོག་པར་ལྟུང་བ་སྟེ། སངས་རྒྱས་ཀྱི་གོ་འཕང་མི་ཐོབ་མཁན་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་དེ་ལ་སོགས་པའི་སྐྱོན་ཤིན་ཏུ་མང་པོ་ཡོད་རེད་ཟེར། ད་ཤེས་རབ་མེད་ན་སྐྱེ་བ་ཕྱི་མ་ལ་དེ་ལ་སོགས་པའི་སྐྱོན་མང་པོ་ཞེ་པོ་ཡོང་གི་རེད་ཟེར་བ་རེད། འོ་ད་འདི་ཚོ་བཤད་སོང་རེད། ཨ་ནི་ཤེས་རབ་འཆལ་བ། ཤེས་རབ་འཆལ་བ་ཟེར་དེ་གི་ད། ཤེས་རབ་འཆལ་བ་དེ་གསུམ་འདུག་ཨ། ཤེས་རབ་འཆལ་བ་དེ་གསུམ་བྱས། ཨ་ནི་སྐྱོན་འདི་ཚོ་རེད། སྐྱོན་འདི་ལ་ཚེ་འདི་ལ་སྐྱོན། ཕྱི་མ་ལ་སྐྱོན། ཕྱི་མ་ལ་སྐྱོན་ཆེན་པོ་དེ་འདྲའི་འདུག་གཙོ་བོ་དེ་ལ་གཞི་རྩ་བཙུགས་པ་རེད། སྐྱེ་བ་ཕྱི་མ་ལ་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་རྒྱ་ཆེན་པོ་སྤུས་དག་པོ་བྱེད་མི་ཐུབ་པ། རིག་པ་སྐྱོ་བོ་ཆགས་པ། ཆོས་ཅིག་བྱས་པ་ཡིན་ན་ནོར་བ་རྐྱང་རྐྱང་མ་གཏོགས་མ་ནོར་བ་བྱེད་མི་ཐུབ་པ་གསུམ་བྱས། ཨ་ནི་དེ་ནས་ད་གལ་ཆེ་ཤོས་བཞི་པ་དེ་འདི་རེད། ཨ་ནི་རིག་པ་ཡག་པོ་མེད་པ་ཡིན་ན། མ་རིག་པ་སྤང་ཐུབ་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་མི་ཐུབ་པ། དེ་འདྲའི་གི་སྐྱོན་བཞི་ཡོད་རེད་ཟེར། གཙོ་བོ་དེ་ལ་སོགས་པའི་སྐྱོན་ཤིན་ཏུ་མང་པོ་བྱུང་བ་རེད། ད་གཉེན་པོ་བཤད་པ་རེད་བ། གཉིས་པ་ད་ད་ལྟའི་བར་དུ་ཤེས་རབ་འཆལ་བ་ཟེར་ཏེ། ཤེས་རབ་འཆལ་བ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཁ་གཏད་རེད། ཤེས་རབ་འཆལ་བ་ཟེར་ན་ནོར་འཁྲུལ་ཡོད་པའི་སེམས་ཅིག་ལ་ཟེར་གྱི་རེད། ཤེས་རབ་འཆལ་བ་ཟེར་ད་གཙོ་ཆེ་ཤོས་འདི་རེད། ནོར་འཁྲུལ་ཡོད་པའི་སེམས། ག་རེ་ཡིན་ནའི་གནས་ལུགས་ཧ་མ་གོ་བའི་ནོར་འཁྲུལ་ཡོད་པའི་སེམས་ཡིན་ནའི་རེད། དེ་ནི་བྱེད་དགོས་ཡ་དང་བྱེད་མི་དགོས་པ་དེ་ཚོ་ཧ་མ་གོ་ནས་ཨ་ནི་ནོར་འཁྲུལ་ཆགས་སོང་བའི་སེམས་ཡིན་ནའི་རེད། གང་ལྟར་ཤེས་རབ་འཆལ་བ་ཟེར་ན་རིག་པ་སྐྱོ་པོ་ཟེར་གྱི་རེད། ཡང་ན་ཤེས་རབ་འཆལ་བ་ཟེར་ན་ནོར་འཁྲུལ་ཡོད་པའི་སེམས་དེ་ལ། དེ་ནི་ད་ཤེས་རབ་འཆལ་བ་རེད་བ། ད་ཤེས་རབ་འཆལ་བ་དེ་ད་གཉེན་པོ་ཤེས་དགོས་རེད་ད། དེ་ནི་གཉེན་པོའི་རང་བཞིན་སོ་སོར་དཔྱད་པ་སྟེ། ཟེར་ན་གཉེན་པོའི་རང་བཞིན་སོ་སོར་དཔྱད་པ་ཟེར་ན། བརྟག་དཔྱད་བྱས་ནས་ཤེས་རབ་འཆལ་བའི་ཁ་གཏད་དེ་འདི་རེད་ཤག་ཟེར་ནས་ངོས་བཟུང་བ་ལ། ཨ་ནི་གཉེན་པོའི་རང་བཞིན་སོ་སོར་དཔྱད་པ་ཟེར་དགོས་རེད། དེ་ལ་གཉིས་ཡོད་རེད། ཨ་ནི་རྒྱུའི་གཉེན་པོ། འབྲས་བུའི་གཉེན་པོ། ད་ཤེས་རབ་འཆལ་བ་དེ་འབྲས་བུ་རེད། ཁ་སང་སྔོན་མ་བྱས་སེར་སྣ་དེ་འབྲས་བུ་བྱས། ཨ་ནི་རྒྱུ་དེ་ཞེན་ཆགས་བྱས། ཨ་ནི་ཚུལ་ཁྲིམས་འཆལ་བ་དེ་འབྲས་བུ་བྱས། རྒྱུ་དེ་ཡང་ཞེན་ཆགས་རེད། དེ་འདྲའི་འདྲ། དེ་འདྲའི་ཆགས་པ་འདྲ་ཞིག་འདི་ལ་ཤེས་རབ་འཆལ་བ་ཟེར་ན་འབྲས་བུ་རེད། རྒྱུ་དེ་ནི་མ་རིག་པ་དང་དགེ་རྒན་སྡུག་ཅག་གི་ཁ་ལ་ཉན་པ་གཉིས་དེ་བཤད་ཀྱི་འདུག་བ། དེ་རེད། ད་འདི་ལ་བྱས་ཙང་གཉེན་པོའི་རང་བཞིན་སོ་སོར་དཔྱད་པ་སྟེ། བརྟག་དཔྱད་བྱས་ནས་ཤེས་རབ་འཆལ་བའི་རྒྱུ་དང་འབྲས་བུ་གཉིས་ལ་ཁ་གཏད་བཅག་མཁན་གཉེན་པོ་འདི་རེད་ཤག་ཟེར་ནས་ངོས་བཟུང་བྱས་པ་ལ་གཉེན་པོའི་རང་བཞིན་སོ་སོར་དཔྱད་པ་ཟེར་བ་དེ་ལ་གཉིས་ཡོད་རེད། རྒྱུའི་གཉེན་པོ་དང་འབྲས་བུའི་གཉེན་པོ་བཤད་ན་དང་པོ་རྒྱུའི་གཉེན་པོ་ནི་ཟེར། རྒྱུ་ག་རེ། སུའི་རྒྱུ། ཤེས་རབ་འཆལ་བ། ཤེས་རབ་འཆལ་བ་དེའི་རྒྱུའི་འབྲས་བུ་ཤེས་རབ་འཆལ་བ་དེའི་རྒྱུའི་གཉེན་པོ་བཤད་པ་ནི་ཟེར་བ་རེད། ཨ་ནི་ཤེས་རབ་འཆལ་བའི་རྒྱུ་མ་རིག་པ་དང་དགེ་བའི་བཤེས་རྐྱེན་དགེ་བའི་བཤེས་གཉེན་ལ་གུས་པ་ཡིན་ཏེ་ཟེར། ད་གཉིས་བཤད་པ་རེད། འབྲས་བུ་གཅིག་ལ་རྒྱུ་གཉིས་དགོས་ཀྱི་ཡོད་རེད། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྐྱེན་ཟེར་དེ་དགོས་ཀྱི་ཡོད་རེད། དཔེར་ན་ཁ་སང་གོང་དུ་མང་པོ་ཞུས། ཉེར་ལེན་གྱི་རྒྱུ་ཟེར་ན་འབྲས་བུ་ཁོ་རང་སྐྱེད་པར་བྱེད་མཁན་དེ། ལྷན་ཅིག་བྱེད་པའི་ཟེར་ན་འབྲས་བུ་དེ་གི་ཁྱད་ཆོས་ཡག་སྡུག་གང་ཡང་རུང་བ་ཅིག་ཏུ་སྐྱེད་པར་བྱེད་མཁན་དེ། དཔེར་ན་དེར་ག་སོ་རེད། དེ་ནས་ལྷན་ཅིག་བྱེད་པའི་རྐྱེན་དེའི་རྐྱེན་བྱས་ནས་འབྲས་བུ་ཡག་པོ་དང་འབྲས་བུ་སྡུག་ཅག་ཆགས་འགྲོ་གི་ཡོད་རེད། འབྲས་བུ་ཁོ་རང་སྐྱེད་པར་བྱེད་མཁན་དེ་ཉེར་ལེན་གྱི་རྒྱུ་ཟེར་གི་རེད། ད་འབྲས་བུ་དེ་སྐྱེས་སོང་ན་ཡག་སྡུག་གཉིས་ཡོང་གི་རེད། ཡག་སྡུག་བར་མ་གསུམ་ཡོང་གི་རེད། འདི་བཟོ་མཁན་དེ་ལྷན་ཅིག་བྱེད་པའི་རྐྱེན་རེད་དེ་ཡོད་རེད། དཔེར་ན་ག་སོ་རེད། ནས་ཀྱི་མྱུ་གུ་འདྲ་བོ་ཆགས་པ་ཡིན་ན། ནས་ཀྱི་མྱུ་གུ་སྐྱེད་པར་བྱེད་མཁན་དེ་ནས་ཀྱི་ས་བོན་ཁོ་རང་རེད་དེ། མྱུ་གུ་དེ་སྤུས་དག་པོ་ཡག་པོ་བཟང་པོ། ཡང་ན་མྱུ་གུ་དེ་ངན་པ་ཐེབས་ཆག་ཏུ་སྐྱེད་པར་བྱེད་མཁན་དེ་ཆུ་དང་ལུད་ལ་སོགས་པ་དེ་ཚོ་རེད། རྐྱེན་དེ་ཚོ་བྱེད་དགོས་རེད། བྱས་ཙང་འདི་ལ་གཉིས་ཡོང་དུས་ཤེས་རབ་འཆལ་བ་ཟེར་ན་ད། ཤེར་ཕྱིན་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཁ་གཏད་དེ། ནོར་འཁྲུལ་ཡོད་པའི་སེམས་གཅིག་ལ་ངོས་བཟུང་གི་ཡོད་རེད། ནོར་འཁྲུལ་ཡོད་པའི་སེམས་ག་འདྲ་དེ་ཟེར་ན། ཨ་ནི་གནས་ཚུལ་དང་མ་མཐུན་པར་བསམ་བློ། གནས་ཚུལ་དང་མ་མཐུན་པར་བསམ་བློ་གཏོང་མཁན་གྱི་སེམས་དེ་ལ། དེ་ལ་རྒྱུ་གཉིས་ཡོད་རེད་ཟེར་བ་རེད། ད་དེ་ཤེས་རབ་འཆལ་བ་འབྲས་བུ། འབྲས་བུ་ཤེས་རབ་འཆལ་བའི་རྒྱུ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྐྱེན་གཉིས་ཡོད་རེད་ཟེར། ཉེར་ལེན་གྱི་རྒྱུ་དེ་མ་རིག་པ་རེད། དེ་ནས་གནས་ཚུལ་ཧ་མ་གོའམ། དེ་ནས་བྱེད་དགོས་དང་བྱེད་མི་དགོས་པ་དེ་ཚོ་ཧ་མ་གོ་བའི་སེམས་གཅིག་ལ་མ་རིག་པ་ཟེར་གི་རེད། དེ་མ་རིག་པ་རེད་བ། འབྲས་བུ་ཤེས་རབ་འཆལ་བ་དེའི་ཉེར་ལེན་གྱི་རྒྱུ་དེ་མ་རིག་པ་རེད། མ་རིག་པའམ་མི་ཤེས་པ། ག་རེ་མི་ཤེས། གནས་ཚུལ་མི་ཤེས་པ། བླང་དོར་མི་ཤེས་པར་ཟེར་མི་ཤེས་པ་རེད་ཟེར་བ། ད་ལྷན་ཅིག་བྱེད་པའི་རྐྱེན་ག་རེ་རེད་ཟེར་ན། དགེ་བའི་བཤེས་གཉེན་ངན་པ་ལ་གུས་པ་སྟེ། དགེ་རྒན་སྡུག་ཅག་གི་ཁ་ལ་ཉན་པ། ད་དགེ་རྒན་སྡུག་ཅག་གི་ཁ་ལ་ཉན་བསྡད་པ་ཡིན་ན། དེ་ནི་གྲུབ་འབྲས་དེ་ཤེས་རབ་འཆལ་བ་མ་གཏོགས་ཡོང་ཡ་སྐོར་ཡོད་མ་རེད། དཔེར་ན་ལྷས་སྦྱིན་གྱི་ཁ་ལ་དགེ་སློང་ཀོ་ཀ་ལི་ཀ་སོགས་པ་ཉན་བསྡད་པ་ཡིན་དུས། ཨ་ནི་གྲུབ་འབྲས་དེ་ནི་བསམ་བློ་ནོར་འཁྲུལ་ཅིག་མ་གཏོགས་མ་བྱུང་བ་རེད། ཨ་ནི་དེ་ནས་གཅེར་བུ་པ་གི་རྐྱེན་བྱས་ནས། དེ་ནས་གཅེར་བུ་པ་གི་ཁ་ལ་ད་ལྟ་ཉན་བསྡད་པ་རེད། དགེ་སློང་ལེགས་པའི་སྐར་མ་ཉན་བསྡད་པ་རེད། ཨ་ནི་དེའི་རྐྱེན་གྱིས་གྲུབ་འབྲས་ཤེས་རབ་འཆལ་བ་ཅིག་མ་གཏོགས་མ་བྱུང་བ་རེད། འོ་དེ་རེད་བ། ཨ་ནི་རྐྱེན་དགེ་བའི་བཤེས་གཉེན་ལ་གུས་པ་སྟེ། རྐྱེན་དགེ་བའི་བཤེས་གཉེན་ངན་པ་ལ་གུས་པ་ཟེར་ན། ལྷན་ཅིག་བྱེད་པའི་རྐྱེན་དེ་ནི་དགེ་རྒན་སྡུག་ཅག་གི་ཁ་ལ་ཉན་པ་དེ་རེད་ཟེར་བ་རེད། ད་དེ་ཉེར་ལེན་གྱི་རྒྱུ་མ་རིག་པ་དང་གཅིག་བྱས། ལྷན་ཅིག་བྱེད་པའི་རྐྱེན་དགེ་རྒན་ངན་པའི་ཁ་ལ་ཉན་པ་གཉིས་བསྡོམས་ཡོང་དུས། ཨ་ནི་འབྲས་བུ་ཤེས་རབ་འཆལ་བ་ཡོང་གི་ཡོད་རེད་ཟེར་བ་རེད། ད་དེ་ནང་ནས་དང་པོར་ཉེར་ལེན་གྱི་རྒྱུ་བཤད། དེ་ནས་དེའི་རྗེས་ལ་ལྷན་ཅིག་བྱེད་པའི་རྐྱེན་བཤད་ཀྱི་ཡོད་རེད། ཨ་ནི་གཉེན་པོ་བཤད་པའི་སྐབས་ལ་ཡང་དང་པོ་ཉེར་ལེན་གྱི་རྒྱུའི་གཉེན་པོ་བཤད། དེ་ནས་ལྷན་ཅིག་བྱེད་པའི་རྐྱེན་གྱི་གཉེན་པོ་བཤད་ཀྱི་འདུག་དེ་ནས་དང་པོ་ཉེར་ལེན་གྱི་རྒྱུའི་ཉེར་ལེན། ད་དང་པོ་ཤེས་རབ་འཆལ་བ་ཟེར་ཉེར་ལེན་གྱི་རྒྱུ་དེ་བཤད་པ་རེད། རྣམ་འགྲེལ་ནས། རྣམ་འགྲེལ་ལེའུ་གཉིས་པའི་ཚིགས་བཅད་214་པ་ལས་ཟེར་བ་རེད། མ་རིག་ཉེས་པའི་རྩ་བ་སྟེ་ཟེར། མ་རིག་པ་ཟེར་ན་དེ་རེད་བ། ག་སོ་རེད། ད་ལྟ་དེ། ཉེས་པའི་རྩ་བ་ཟེར་ན་ཤེས་རབ་འཆལ་བ་དེའི་རྒྱུ་ཟེར་བ་རེད། ད་མ་རིག་པ་དེ་ཉེས་པའི་རྩ་བ་སྟེ་ཤེས་རབ་འཆལ་བ་དེའི་རྒྱུ་རེད་ཟེར་བ་རེད། བྱས་ཙང་མ་རིག་ཉེས་པའི་རྩ་བ་སྟེ་ཟེར། མ་རིག་པ་ཟེར་མཁན་དེ་ཉེས་པའི་རྩ་བ་སྟེ་ཤེས་རབ་འཆལ་བ་དེའི་ཉེར་ལེན་གྱི་རྒྱུ་རེད་ཟེར། རྩ་བ་ཟེར་ན་ཉེར་ལེན་རྒྱུ་རེད་ཟེར་བ་རེད། འོ་ན་དེ་འདྲའི་མ་རིག་པ་དེ། དེ་འདྲའི་མ་རིག་པ་དེའང་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། འཇིག་ཚོགས་ལྟ་བ་སྟེ། འཇིག་ལྟ་ལ་ཟེར་གྱི་རེད་ཟེར། འཇིག་ལྟ་ཟེར་ན། རང་གི་ཕུང་པོ་ལ་དམིགས་ནས་ང་ཡིན་ངའི་ཡིན་བསམ་བསམ་གྱི་བསམ་བློ་ནོར་བ་དེ་ལ་འཇིག་ལྟ་ཟེར་གྱི་རེད། ད་ཤེས་ན་མ་ཤེས་ན། དེ་ནས་ཉེར་ལེན། ཤེས་རབ་འཆལ་བའི་ཉེར་ལེན་གྱི་རྒྱུ་ཡོད་ན་མེད་ན་དེ་མ་རིག་པ་རེད། མ་རིག་པ་ཟེར་ན། དེ་ནས་འཇིག་ལྟ་ལ་ཟེར་གྱི་རེད། འཇིག་ལྟ་ཟེར་ན་རང་གི་ཕུང་པོ་ལྔ་ལ་དམིགས་ནས་ང་ཡིན་བསམ་བསམ་དང་ངའི་ཡིན་བསམ་བསམ་གྱི་བསམ་བློ་ནོར་བ་དེ་ལ་ཨ་ནི་འཇིག་ལྟ་ཟེར་གྱི་རེད་ཟེར་བ་རེད། ད་དེ་རེད། ད་དེ་ང་ཚོ་ད་ལྟ་དེ་ཤེས་རབ་འཆལ་བ་དེ། ཤེས་རབ་འཆལ་བ་ཟེར་ན། ནོར་འཁྲུལ་ཡོད་པའི་སེམས་ཅིག་ལ་ཟེར་གྱི་རེད། ནོར་འཁྲུལ་ཡོད་པའི་སེམས་ཅིག་ལ། དེ་ནས་ད་འདི་གི་ག་སོ་རེད། ཉེར་ལེན་གྱི་རྒྱུ་དེ་ག་རེ་རེད་ཟེར་ན། མ་རིག་པ་རེད་དེ་བ་རེད། མ་རིག་པ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། འདི་སྐབས་མ་རིག་པ་དེ་ཕུང་པོ་ལྔ་ལ་དམིགས་ནས་ང་ཡིན་བསམ་པ་ངའི་ཡིན་བསམ་བསམ་གྱི་གནས་ཚུལ་དང་མ་མཐུན་པའི་བསམ་བློ་གཏོང་མཁན་ཅིག་ཡོད་རེད། འོ་འདི་ལ་ཟེར་གྱི་རེད། ཞེས་བྱ་བ་ལ་སོགས་པའི་ལུང་བསམ་གྱིས་མི་ཁྱབ་པའི་ནང་ནས་ཤེས་རབ་འཆལ་བའི་རྒྱུ་དེ་མ་རིག་པ་ཡིན་པར་གསུངས་འདུག་ཟེར་བ་རེད། དེ་ནས་ད་དེ་ནས་ལྷན་ཅིག་བྱེད་པའི་རྐྱེན་རེད། རྐྱེན་དགེ་བའི་རྐྱེན་བཤེས་གཉེན་ངན་པ་དེའང་ཟེར་ན་ད། ཤེས་རབ་འཆལ་བ་དེའི་ལྷན་ཅིག་བྱེད་པའི་རྐྱེན་དེ། བཤེས་གཉེན་ངན་པའང་སྟེ། དགེ་བའི་བཤེས་གཉེན་སྡུག་ཅག་དེའི་ཁ་ལ་ཉན་པ་ལ་བརྟེན་ནས་ཨ་ནི་བྱུང་བ་ཡིན་ཟེར་བཤད་པ་ཡང་རྣམ་འགྲེལ་ལ་གསུངས་པ་རེད་ཟེར་བ་རེད། ཡང་རྣམ་འགྲེལ་ལ་གསུངས། རྣམ་འགྲེལ་ལེའུ་དང་པོའི་ཚིགས་བཅད་243པ་ལ་རེད། འདི་ལ་ཡང་རྗེས་སུ་བརྗོད་པ་ཡོད། ངན་པའི་བདག་ཉིད་མུན་པས་ཁྱབ། འདི་ལའང་ཟེར་ཏེ་འདི་ལའང་ཟེར་ཏེ་གཅིག་མཚམས་བཅད། རྗེས་སུ་བརྗོད་པ་ཡོད་ཟེར་མཚམས་བཅད། འདི་ལའང་ཟེར་དུས་ཨ་ནི་དགེ་རྒན་སྡུག་ཅག་གིས་ཆོས་ནོར་བ་བཤད་པ་འདི་ལ་ཡང་ཟེར་བ་རེད། རྗེས་སུ་བརྗོད་པ་ཡོད་དེ། དགེ་ཕྲུག་གིས་འདི་རྒན་ལགས་བཤད་རྒྱུ་དེ་བདེན་པ་རེད། ད་ག་རང་རེད། རྒྱབ་སྐྱོར་ཡོད་ཟེར་ནས་ཨ་ནི་ཁ་ལ་ཉན་མཁན་གྲངས་བསམ་གྱིས་མི་ཁྱབ་པ་འདུག་ཟེར་བ་རེད། ད་ཁ་ལ་ཉན་སོང་རེད། འདི་ལ་ཡང་ཟེར་དུས་དགེ་རྒན་སྡུག་ཅག་གིས་ཆོས་ལུགས་སྡུག་ཅག་ཅིག་སྤེལ་གྱི་ཡོད་རེད་བ། དཔེར་ན་ལྷས་སྦྱིན་གྱིས་ཆོས་ལུགས་སྡུག་ཅག་སྤེལ་བ་རེད། འོ་མ་བཏུང་རྒྱུ་ཡོད་མ་རེད། བཏུང་ན་དེ་ནི་བེའུ་ལ་གནོད་ཀྱི་རེད་ཟེར་བ་རེད། ད་དེ་རེད། གཅིག་པུ་སྒྲུབ་སྟངས་ཆོས་ལུགས་ངན་པ། དེ་ནི་དགེ་སློང་ཀོ་ཀ་ལི་ལ་སོགས་པ་རྣམས་ཀྱིས་ཁ་ལ་ཉན་པ་རེད། འོ་ད་ག་རང་རེད། འདི་ལྷག་ཡོད་མ་རེད། བདེན་པ་རེད། རྒྱབ་སྐྱོར་ཡོད་ཟེར་ནས་ཁས་ལེན་བྱས་པ་རེད། དེ་ནི་ཤེས་རབ་འཆལ་བ་སླེབས་རེད་བ། བྱས་ཙང་འདི་ལ་ཡང་ཟེར་དུས། དགེ་རྒན་སྡུག་ཅག་གིས་ཆོས་ནོར་བ་བཤད་པ་འདི་ལ་ཡང་རྗེས་སུ་བརྗོད་པ་ཡོད་དེ། དགེ་ཕྲུག་རྣམས་ཀྱིས་འོ་རྒན་ལགས་གསུང་རྒྱུ་དེ་བདེན་ནོ། ད་ག་རང་རེད་ཅེས་ཁས་ལེན་བྱས་པ་རེད། ཁས་ལེན་བྱས་སོང་དུས་དེ་ནི་ཁས་ལེན་བྱས་པ་རེད། དེ་ནི་ཁས་ལེན་བྱེད་མཁན་གཅིག་གཉིས་ཙམ་མ་ཡིན་པར་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། ད་ཁས་ལེན་བྱས་ཚར་བའི་མཇུག་ལ་ཨ་ནི་ཤེས་རབ་འཆལ་བ་སླེབས་ཡོང་བ་རེད། བྱས་ཙང་ངན་པའི་བདག་ཉིད་དེ། དེས་ན་རྒྱུ་མཚན་དེས་ན་དེ་འདྲའི་དགེ་རྒན་སྡུག་ཅག་དེའི་རྐྱེན་བྱས་ནས་ངན་པའི་བདག་ཉིད་དེ། ངན་པའི་བདག་ཉིད་མུན་པ་སྟེ། དེ་ནས་སློབ་མའི་རྒྱུད་ལ་ཤེས་རབ་འཆལ་བ། དེ་ནི་མུན་པ་དང་འདྲ་བ་དེ་ཁྱབ་བྱེད་ཟེར། ཕྱོགས་ཀུན་ཏུ་ཁྱབ་པར་བྱེད་པ་རེད་ཟེར། ཕྱོགས་ཀུན་ཏུ་ཁྱབ་བྱེད། ཕྱོགས་ཀུན་ཏུ་ཁྱབ་པར་བྱེད་པ་རེད་ལ། ཕྱོགས་ཀུན་ཏུ་ཁྱབ་སོང་བ་རེད། ག་རེ་ཟེར་ན། མུ་སྟེགས་པའི་སྟོན་པ་གཅིག་གིས། མུ་སྟེགས་པའི་སྟོན་པ་དེ་ད་དགེ་རྒན་སྡུག་ཅག་རེད་དེ། འདི་གིས་ཆོས་ལུགས་ནོར་བ་ཅིག་བཤད་ཡོང་དུས་དེའི་ཁ་ལ་ཉན། མདོར་ན་འདི་ལ་ཡང་རྗེས་སུ་བརྗོད་པ་ཡོད་ཟེར། འདི་ལའང་ཟེར་དུས། དེ་ནས་ཡང་ན་ཚིག་དེ་བརྗེ་བོ་ལོག་ཤག་འདི་ལའང་ཟེར་ན། དགེ་རྒན་སྡུག་ཅག་གི་ཁ་འདི་ལ་ཡང་རྗེས་སུ་བརྗོད་པ་ཡོད་ཟེར་ན། ཉན་མཁན་གྱི་སློབ་མ་དེ་འདྲ་ཡོད་རེད་ཟེར་བ་རེད། དེ་ཡོད་པའི་རྐྱེན་གྱིས་ངན་པའི་བདག་ཉིད་མུན་ཁྱབ་སྟེ། ཨ་ནི་སློབ་མའི་སེམས་ལ་ཤེས་རབ་འཆལ་བ་མུན་པ་དང་འདྲ་བ་དེས་སློབ་མའི་སེམས་ཡོངས་རྫོགས་བཀབ་སོང་བ་རེད་ཟེར་བ་རེད། ཅེས་བྱ་བ་དང་ཟེར། ཡང་མདོ་ལས། ནི་མདོ་ཅིག་རེད། མདོ་ཅིག་གསུངས་འདུག་ཟེར། ཁྱོད་དེ་ཙམ་དུ་སྡུག་བསྔལ་གྱི་ཚོར་བ་མི་བཟད་པ་ལ་ལོངས་སྤྱོད་པ་སུས་བྱས་ཟེར། ཨ་ནི་སངས་རྒྱས་ཀྱིས་ དུད་འགྲོ་གཅིག་ལ་གསུངས་པ་རེད་གསུངས་འདུག་འདི་ནི་ཁྱོད་དེ་ཙམ་དུ་སྡུག་བསྔལ་མི་བཟོད་པ་ལ་ལོངས་སྤྱོད་པ་སྟེ། དུད་འགྲོ་ཁྱོད་རང་ད་ག་ཚོད་ཅིག་སྡུག་བསྔལ་བཟོད་ཤིན་ཏུ་དཀའ་ལས་ཁག་པོ་ཡོད་མཁན་གྱི་སྡུག་བསྔལ་དེ་འདྲའི་ཁྱོད་མྱོང་དགོས་པ་ཅིག་སུས་བྱས། སུས་བཟོས་སོང་ཟེར་བཀའ་འདྲི་གནང་རེད། ཡང་ན་ཞུས་ན་ད་སངས་རྒྱས་འདི་མདོ་འདི་སངས་རྒྱས་ཀྱིས་དུད་འགྲོ་གཅིག་ལ་བཀའ་གནང་པ་རེད་ཟེར་བ་རེད། ཁྱོད་དེ་ཙམ་དུ་སྡུག་བསྔལ་གྱི་ཚོར་བ་མི་བཟོད་པ་ལོངས་སྤྱོད་པ་སྟེ། དུད་འགྲོ་ཁྱོད་རང་ད་ག་འདྲ་བོའི་དེ་ནས་ཚོར་བ་བཟོད་སྒོམ་བྱེད་ཐུབ་ཡས་མེད་པ། དཔེ་མི་སྲིད་ཚོར་བ་ཤུགས་ཆེན་པོ་སྡུག་ཅག་དེ་འདྲའི་མྱོང་དགོས་པ་ཅིག་སུས་བྱས་སུས་བཟོས་སོང་གསུངས་པ་རེད། ཨ་ནི་གསོལ་བ་ཟེར་དེ་ནི་ལན་ཞུས་པ་རེད། གསོལ་བ་ཟེར་ན་ཞུས་པ་རེད་བ། ང་ཚོ་གསོལ་བ་འདེབས་སོ་བྱིན་གྱིས་རློབས་ཟེར། གསོལ་བ་ཟེར་ན་ཨ་ནི་ཞུས། གསོལ་བ། གསོལ་བ་ཟེར་ན་ཞུ་བ་རེད། འདེབས་པ་ཟེར་ན་ཕུལ་བ་རེད། གསོལ་བ་འདེབས་སོ་འདི་གསོལ་ད་སངས་རྒྱས་ལ་ལན་ཞུས་པ་རེད། མི་དགེ་བའི་བཤེས་གཉེན་དག་གིས་སོ་སྟེ། དགེ་རྒན་སྡུག་ཅག་གི་ཁ་ལ་ཉན་པ་དེའི་རྐྱེན་གྱིས་ང་འདི་འདྲས་བཟོས་སོང་ཟེར་ཞུས་པ་རེད། འོ་དེ་རེད་བ། བྱས་ཙང་ད་དགེ་རྒན་སྡུག་ཅག་འདི་ཞེས་བྱ་བ་ལ་སོགས་པའི་ཨ་ནི་ལུང་བསམ་གྱིས་མི་ཁྱབ་པ་ནང་ནས་ཡང་དགེ་རྒན་སྡུག་ཅག་གི་ཁ་ལ་ཉན་པ་ལ་བརྟེན་ནས་ཨ་ནི་གྲུབ་འབྲས་ཤེས་རབ་ཆེ་བ་ལ་སོགས་པ་འབྱུང་བའི་སྐོར། མདོ་དང་བསྟན་བཅོས་ནང་དུ་རྒྱ་ཆེར་གསུངས་པ་ཤིན་ཏུ་མང་པོ་གསུངས་འདུག་དེ་ནང་བཞིན་རེད་ཟེར་བ་རེད། འོ་ད་དེ་ཤེས་རབ་འཆལ་བའི་རྒྱུ་དང་རྐྱེན་གཉིས་བཤད་པ་རེད། མདོར་ན་ཤེས་རབ་འཆལ་བ་ཟེར་ན་དེ་རེད་བ། ནོར་འཁྲུལ་ཡོད་མཁན་གྱི་སེམས་ཅིག་རེད། འདི་ནོར་འཁྲུལ་ཡོང་བར་བྱེད་མཁན་གྱི་རྩ་བ་དེ་མ་རིག་པ་དང་དགེ་རྒན་སྡུག་ཅག་གི་ཁ་ལ་ཉན་པ་གཉིས་རེད། ད་དེ་བྱུང་བ་རེད་གསུངས། ད་དེ་ནི་འདི་བར་དུ་ད་གཉེན་པོ་བཤད་པ་རེད་བ། དང་པོར་མ་རིག་པའི་གཉེན་པོ་བཤད་པ། དེ་ནས་དགེ་རྒན་སྡུག་ཅག་གི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མ་རིག་པ་རེད། དེས་ན་དེ་སྤོང་བའི་ཐབས། ད་དེ་ནས་དེ་རེད་བ། དེས་ན་ཟེར་དུས་གང་ལ་ད་དེ་ནས། དེ་ནས་དེ་རེད་བ་ཁ་སོ་རེད། མ་རིག་པའི་རྐྱེན་བྱས་ནས་འབྲས་བུ་ཤེས་རབ་འཆལ་བ་ཡོང་གི་ཡོད་པ་རྒྱུ་མཚན་དེས་ན། ཨ་ནི་མ་རིག་པ་དེ་སྤོང་བའི་ཐབས་ཟེར་བ་རེད། དེས་ན་ཟེར་དུས་གོང་དུ་བཤད་པ་ལྟར་དུ་མ་རིག་པ་ལ་བརྟེན་ནས་ཤེས་རབ་འཆལ་བ་ཡོང་གི་ཡོད་པ་རྒྱུ་མཚན་དེས་ན། དེ་ནས་མ་རིག་པ་དེ་སྤོང་དགོས་ཀྱི་རེད། བྱས་ཙང་མ་རིག་པ་དེ་སྤོང་བའི་ཐབས་ལ། དེ་ནས་ཐོས་པ་དང་བསམ་པ་དང་སྒོམ་པ་གསུམ་ལ་འབད་པར་བྱ། ད་ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་རེད་ཟེར་བ་རེད། ཨ་ནི། ཐོས་པ་མང་པོ་བསགས། དེ་ནས་ཐོས་པ་ཟེར་ན་ཨ་མཆོག་ལ་ཐོས་པ་རང་རེད། མི་གཞན་གཅིག་གིས་དགེ་རྒན་གཅིག་གིས་བཤད་ནས་དགེ་ཕྲུག་གཅིག་ཨ་མཆོག་ལ་ཐོས་ནས་དེའི་དོན་དག་ཧ་གོ་སོང་ན་འདི་ལ་ཐོས་བྱུང་གི་ཤེས་རབ་ཟེར་གི་རེད། ད་ཐོས་དང་པོར་ཐོས་དགོས་ཀྱི་ཡོད། ཐོས་པ་ཆོས་ཡང་ནས་ཡང་དུ་ཐོས་དགོས་ཀྱི་ཡོད་རེད། ཐོས་པ་བསམ་ཟེར་དེ་འདི་རེད། ཨ་ནི་དགེ་རྒན་གཅིག་གི་དྲུང་ནས་ཆོས་གཅིག་སོ་སོའི་ཨ་མཆོག་ལ་གོ། དེ་ནས། གོ་བའི་མཇུག་ལ་སོ་སོས་བརྟག་དཔྱད་བྱས་ནས་དོན་དག་ཅིག་ཧ་གོ་སོང་ན་འདི་ལ་བསམ་པའི་ཤེས་རབ་ཟེར་དགོས་རེད། ད་བསམ་པ་རེད། ད་དང་པོར་དགེ་རྒན་གྱི་སྐུ་མདུན་ནས་ཆོས་ཨ་མཆོག་ལ་གོ་བྱས། དེ་དོན་དག་ལ་བསམ་བློ་བཏང་བྱས། དེ་དོན་དག་ལ་བསམ་བློ་བཏང་ནས་གཅིག་ཤེས་སོང་ན་འདི་ལ་བསམ་བྱུང་གི་ཤེས་རབ་ཟེར་དགོས་རེད། དེ་ནས་བསམ་བྱུང་གི་ཤེས་རབ་ཀྱི་བསམ་པའི་ཐག་བཅད་པ་དེའི་སྟེང་དུ་ཨ་ནི་ཡང་ནས་ཡང་དུ་སྒོམ་བསྡད་པ་ཡིན་ན། སྒོམ་བསྡད་པ་དེའི་རྐྱེན་གྱིས་དོན་དག་ཅིག་ཧ་གོ་བ་བྱུང་ན་དེ་ལ་སྒོམ་བྱུང་གི་ཤེས་རབ་ཟེར་གི་རེད། བྱས་ཙང་དེ་ལྟ་བུའི་ཐོས་བསམ་སྒོམ་གསུམ་ལ་འབད་པར་བྱ་སྟེ་ཟེར་བ། ད་མ་རིག་པ་སྤོང་དགོས་ཀྱི་ཡོད་པ་ཡིན་ན། ཐོས་པ་བསམ་པ་སྒོམ་པ་གསུམ་བྱེད་དགོས་ཀྱི་རེད་ཟེར་བ། བྱས་ཙང་དེས་ན་ད་མ་རིག་པ་ཁོས་རྐྱེན་བྱས་ནས་ཤེས་རབ་འཆལ་བ་ཡོང་གི་ཡོད་པ་རྒྱུ་མཚན་དེས་ན་མི་བྱེད་དགུ་བྱེད་བྱེད་མཁན་དེ་མ་རིག་པ་རེད། མ་རིག་པ་དེ་སྤོང་བའི་ཐབས་ལ་ཨ་ནི་དང་པོར་ཐོས་པ་བྱས། བར་དུ་བསམ་པ་བྱས། ཐ་མར་སྒོམ་པ་ལ་འབད་པར་བྱ་སྟེ་ཟེར་བ་རེད། དེ་ནས་དང་པོར་དེ་ནས་ཐོས་པ་བྱས་པའི་གྲུབ་འབྲས། བསམ་པ་བྱས་པའི་གྲུབ་འབྲས། སྒོམ་པ་བྱས་པའི་གྲུབ་འབྲས་གསུམ་ཡོད་པའི་ནང་ནས་ད་ལྟ་འདི་ལ་ཐོས་པ་བྱས་པའི་གྲུབ་འབྲས་དེ་དངོས་སུ་བཤད་ཀྱི་འདུག་དེ་ནས་བསམ་པ་དང་སྒོམ་པ་གཉིས་པོ་དེ་ཞོར་ལ་བཤད་སོང་བ་རེད། གང་ལྟར། ཐོས་པ་འགོ་བཙུགས་ནས་མཇུག་སྒོམ་པས་བསྡུས་པའི་བར་དུ་བསྡུས་སོང་བ་རེད། བྱས་ཙང་ད་མདོ་ལས་ཟེར་འདི་ཚོམས་རེད། ཚོམས་ནང་ནས་ཐོས་པའི་ཚོམས་ཟེར་གྱི་འདི་རེད། གསུང་ཡས་དེ་ཐོས་པའི་ཚོམས། ཐོས་པའི་ཚོམས་ལས་ཟེར་བ། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་ཟེར་ན། ཐོས་པ་མང་པོ་ བྱས་པ་ཡིན་ན་ཟེར། ཐོས་པ་མང་པོ་བྱས་པ་ཡིན་ན་ཟེར། ཆོས་ལ་ཨ་ནི་ཆོས་མང་པོ་དེ་ནས་ཉན་པ་ཡིན་ན་ཟེར་བ་རེད། ད་ཐོས་པས་ཟེར་ཆོས་མང་པོ་མང་པོ་ཨམ་ཅོག་ལ་ཉན་པ་ཡིན་ན་དོན་མ་ཡིན་པ་སྟེ། ཨ་ནི་རྣམ་གཡེང་། ད་རྣམ་གཡེང་། རྣམ་གཡེང་ཟེར་རྣམ་གཡེང་ལ་སོགས་སྤོང་ཐུབ་པ་ཡོང་གི་རེད་ཟེར་བ་རེད། འདི་ཡོང་སོང་ན་དེར་རང་གི་སེམས་ལ་དེ་ནི་ཏིང་ངེ་འཛིན་ཡག་པོ་སྐྱེ་ཡོང་གི་རེད་ཟེར་བ་རེད། བྱས་ཙང་ཐོས་པས་དོན་མ་ཡིན་པ་སྤོང་། ད་ཐོས་པས་ཟེར་ན་ཆོས་ཡང་ནས་ཡང་དུ་མང་པོ་ཨམ་ཅོག་ལ་གོ་སོང་ན། དེ་ནི་དོན་མ་ཡིན་པ་སྟེ། རྣམ་གཡེང་ལ་སོགས་པ་སྤོང་ཐུབ་པ་ཆགས་འགྲོ་གི་རེད། རྣམ་གཡེང་ལ་སོགས་པ་སྤོང་སོང་ན་ཨ་ནི་རང་གི་སེམས་ལ་དེ་ནི་ཏིང་ངེ་འཛིན་གྱི་ཡོན་ཏན་སླེབས་ཡོང་གི་རེད་ཟེར་བ་རེད། ཡང་ཐོས་པས་ཟེར་ཐོས་པས་ཏེ། ཆོས་ཡང་ནས་ཡང་དུ་ཨམ་ཅོག་ལ་གོ་བཅུག་པ་ཡིན་ན། སྡིག་ལས་ལྡོག་སྟེ་ཨ་ནི་མི་དགེ་བ་དེ་ཚོ་སྤོང་ཐུབ་པ་བྱེད་ཀྱི་རེད་ཟེར་བ་རེད། སྡིག་ལས་ལྡོག་པར་བྱེད་ཟེར་མི་དགེ་བ་སྤོང་ཐུབ་པ་ཡོང་གི་རེད། མི་དགེ་བ་སྤོང་ཐུབ་པ་ཅིག་སླེབས་སོང་ན་ཨ་ནི་རང་གི་སེམས་ལ་ཚུལ་ཁྲིམས་ཀྱི་ཡོན་ཏན་སླེབས་ཡོང་གི་རེད་ཟེར་བ་རེད། ཨ་ནི་ད་ལྟ་དེ་ཐོས་པས་ཟེར་ན་ཡང་ཐོས་པ་ཡང་ནས་ཡང་དུ་བསགས་ཐུབ་པ་ཡིན་ན་དེ་ནི་ཤེས་རབ་འཆལ་བ་དེ་སྤང་ཐུབ་ཀྱི་ཡོད་རེད། ཤེས་རབ་འཆལ་བ་དེ་སྤངས་སོང་ན་ཤེས་རབ་རྣམ་པར་འཕེལ་ཟེར་ན་རང་གི་སེམས་ལ་ཤེས་རབ་ཀྱི་ཡོན་ཏན་སྤུས་དག་པོ་གོང་ནས་གོང་དུ་ཡར་རྒྱས་འགྲོ་མཁན་ཅིག་སླེབས་ཡོང་གི་རེད་ཟེར་བ་རེད། ཐ་མ་ཐོས་པས་ཟེར་ཐོས་པ་མང་དུ་བསགས་བཞག་པ་ཡིན་ན་ཐ་མ་ཐ་མ་ལ་གྲུབ་འབྲས་མྱ་ངན་འདས་པ་ཐོབ་སྟེ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་གང་ལ་ད་ཐོས་པ་རེད་གཙོ་བོ་བཤད་པ་རེད། ད་ཐོས་པའི་ཐོས་ཚར་དུས་བསམ་པ་དང་སྒོམ་པ་ཡོད་པ་ཡིན་དུས་མཉམ་དུ་བཤད་སོང་ཞེས་བྱ་བ་དང་། ད་འདི་འདྲའི་བྱེད་འགྲོ་དུས་གང་ལ་ཨ་ནི་དེ་ནས་ཐོས་པ་བྱེད་འགྲོ་དུས་གང་ལ་དེ་ནས་ཏིང་ངེ་འཛིན་སླེབས། ཚུལ་ཁྲིམས་སླེབས། ཤེས་རབ་སླེབས་ཡོང་གི་རེད། འདི་གསུམ་ཆར་སླེབས་འགྲོ་དུས་གང་ལ་ཨ་ནི་མ་རིག་པ་ཁོ་སྤངས་འགྲོ་གི་རེད་ཟེར་བ་རེད། མ་རིག་པ་སྤངས་ལོས་སྤངས་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་གི་རེད་ཅེས་བྱ་བ་དང་ཟེར་བ་རེད། ཡང་མཉན་པར་བྱས་ན་ལྷག་མཐོང་འཕེལ་ཟེར་དུས་མཉན་པར་བྱས་ན་ཟེར་དུས་ཆོས་མང་ནས་མཉན་པར་བྱས་ཆོས་ཡང་ནས་ཡང་དུ་ཨམ་ཅོག་ལ་ཉན་པ་ཡིན་ན་ཟེར་བ་རེད། ཨ་ནི་ཞི་གནས་དང་ལྷག་མཐོང་གཉིས་ནང་ནས་ལྷག་མཐོང་ཟེར་ན་བདག་མེད་རྟོགས་པའི་ཤེས་རབ་རེད། ཨ་ནི་བདག་མེད་རྟོགས་པའི་ཤེས་རབ་དང་པོར་རང་གི་སེམས་ལ་སྐྱེ། དེ་ནས་གོང་དུ་འཕེལ་ཡར་རྒྱས་འགྲོ་བ་ལ་སོགས་པ་ཡོང་གི་རེད་ཟེར་བ་རེད། ཞེས་བྱ་བ་ལ་སོགས་པ་གསུངས་པས། ཨ་ནི་ད་ཐོས་པ་ལ་བརྟེན་ནས་ཟེར་ན་ད་ཐོས་བསམ་སྒོམ་གསུམ་ལ་ཐོས་པ་བསམ་པ་སྒོམ་པ་ལ་བརྟེན་ནས་མ་རིག་པའི་བག་ཆགས་དེ་མ་རིག་པ་དེ་སྲབ་པར་གྱུར་ཏེ་སྤོང་ཐུབ་པར་འགྱུར་རོ་ཟེར་བ་རེད། ད་དེ་ནས་ཐོས་པ་བྱས་པ་ཡིན་ན་ཐ་མ་ཐ་མ་དེ་མ་རིག་པ་སྤང་ཐུབ་ཀྱི་རེད་ཟེར། བྱས་ཙང་ཐོས་པ་བསམ་པ་སྒོམ་པ་ལ་བརྟེན་ནས་མ་རིག་པའི་བག་ཆགས་ཏེ་མ་རིག་པ་ཁོ་སྲབ་པར་ཏེ་སྤོང་ཐུབ་པར་འགྱུར་རོ་ཟེར་བ་རེད། ད་འདི་བར་དུ་ཨ་ནི་མ་རིག་པའི་གི་གཉེན་པོ་བཤད་པ་རེད། ད་གཉིས་པ་དེ་ནི་དགེ་རྒན་སྡུག་ཅག་གི་ཁ་ལ་ཉན་རྒྱུ་ཟེར་དེ་གི་གཉེན་པོ་བཤད་པ་རེད། དེ་ལྟ་བུའི་ཐོས་པ་དེའང་ཡང་དག་པའི་དགེ་བའི་བཤེས་གཉེན་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་དང་མི་འགལ་བར་སྟོན་པ་ཅིག་ལ་མཉན་པར་བྱ་ཡི། འདི་བར་དུ་མཚམས་བཅད་ད། དེ་ནས་གོང་དུ་ད་ཆོས་ཉན་དགོས་རེད། དེའང་ལན་གཅིག་མ་ཡིན་ཡང་ནས་ཡང་དུ་ཉན་དགོས་རེད། ཉན་སོང་ན་དེ་ནས་རྣམ་གཡེང་སྤངས་ནས་ཏིང་ངེ་འཛིན་རྒྱུད་ལ་སྐྱེ། མི་དགེ་བ་སྤངས་ནས་ཚུལ་ཁྲིམས་རྒྱུད་ལ་སྐྱེ། ཤེས་རབ་ཆེ་བ་སྤངས་ཀྱི་དེ་ནས་ཤེས་རབ་རྒྱུད་ལ་སྐྱེ། ཐ་མ་གྲུབ་འབྲས་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཞེས་པའི་སྐབས་སུ་ཆོས་ཐོས་པ་བྱེད་པའི་ཚུལ་གྱིས་བཤད་པ་རེད། འདི་ལྟ་བུའི་ཐོས་པ་བྱེད་པའི་ཚུལ་དེའང་ཉན་ས་ཡག་པོ་ཅིག་དགོས་ཀྱི་རེད་ཟེར་བ་རེད། ཉན་ས་ཡག་པོ་ཅིག་དགོས་ཀྱི་རེད་མ་གཏོགས་གང་བྱུང་མང་བྱུང་ཙམ་ཉན་རུང་གི་མ་རེད་ཟེར། ཉན་ས་ཡག་པོ་སུ་ལ་ཉན་དགོས་རེད་ཟེར་ན་ཡང་དག་པའི་དགེ་བའི་བཤེས་གཉེན་ཏེ་ཆོས་ཀྱི་དགེ་རྒན་མཚན་ལྡན་ཡིན་པ། དེའང་སྡེ་སྣོད་གསུམ་ཟེར་ན་སྡེ་སྣོད་གསུམ་གྱི་དོན་ཡང་ནོར་འཁྲུལ་མེད་པར་ཆ་ཚང་ཤེས་ཐུབ་མཁན། རྒྱུད་སྡེ་བཞི་དང་མི་འགལ་བར་སྟོན་པ་གཅིག་སྟེ་རྒྱུད་སྡེ་བཞི་ཡི་དོན་དག་ཡང་མ་ནོར་བ་ཆ་ཚང་བ་གཅིག་ཤེས་ཐུབ་མཁན་གཅིག་གི་སྐུ་མདུན་དུ་མཉན་པར་བྱ་ཡི། དེ་ནི་ཐོས་བསམ་སྒོམ་གསུམ་བྱེད་ཀྱི་རེད་ཟེར་བའི་ཐོས་པ་དེ་བྱེད་དགོས་ཀྱི་རེད་ཟེར་བ་རེད། སྡེ་སྣོད་གསུམ་ཟེར་དེ་དེ་རེད་བ། མདོ་སྡེ་སྡེ་སྣོད་གཅིག་བྱས། དེ་ནི་མ་གཞི་ཆུང་སོང་ཁ་སང་ཡར་ལ་མདོ་སྡེ་སྡེ་སྣོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད་གསུམ་བྱས་པ་སྡེ་སྣོད་གསུམ། དེ་ནས་རྒྱུད་སྡེ་བཞི་ཟེར་དེ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་རེད། ད་མདོར་ན་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་པའི་སྐབས་སུ་ཐོས་པ་དེ་དང་པོ་བྱེད་དགོས་ཀྱི་ཡོད་རེད། ཐོས་པ་བྱེད་ས་འདྲ་བོ་དེ་དེ་ནི་དགེ་བའི་བཤེས་གཉེན་མཚན་ལྡན་ཅིག་གི་རྩ་ནས་ཐོས་པ་བྱེད་དགོས་ཀྱི་རེད། དགེ་བའི་བཤེས་གཉེན་མཚན་ལྡན་ག་འདྲ་ཅིག་ཡོད་ཟེར་དུས་གང་ལ། སྡེ་སྣོད་གསུམ་མ་ནོར་བ་ཤེས་ཐུབ་མཁན་ཅིག་ རྒྱུད་སྡེ་བཞི་མ་ནོར་བ་ཤེས་མཁན་ཅིག་དགོས་ཀྱི་ཡོད་རེད། དེའི་སྐུ་མདུན་དུ་མཉན་པར་བྱ་ཡི་ཟེར་ནས་དེ་ནི་ཆོས་ཉན་དགོས་ཀྱི་རེད་ཟེར་བ་རེད། ད་དེ་ད་ཁ་ལ་ཉན་ན་འགྲིག་གི་ཡོད་རེད། ཁ་ལ་ཉན་ན་འགྲིག་གི་ཡོད་རེད་མ་གཏོགས་པའི་དེ་དག་དང་མི་མཐུན་པ་ཟེར་ན། སྡེ་སྣོད་གསུམ་གྱི་དོན་དག་དང་། ཤེས། དེ་ནི་དགེ་རྒན་སྡུག་ཅག་བཤད་ཡས་དེ་སྡེ་སྣོད་གསུམ་དང་མི་མཐུན། སྡེ་སྣོད་གསུམ་གྱི་དོན་དང་ཡང་མི་མཐུན་པ། བཤད་ཡས་དེ་རྒྱུད་སྡེ་བཞིའི་དོན་དང་ཡང་མི་མཐུན་པ། ཆོས་ལྟར་བཅོས་པ་ཟེར་ན། ཆོས་མ་ཡིན་པ་ལ་ཆོས་ཡི་ནང་བཞིན་བཟོས་ནས་བཤད་མཁན་གྱི་དགེ་རྒན་ཅིག་འདུག་པ་ཡིན་ན། ད་འདི་དགེ་རྒན་དེ་དགེ་རྒན་སྡུག་ཅག་རང་རེད་འདུག་འདི་དགེ་རྒན་སྡུག་ཅག་དེ། འཕྲལ་ཀུན་ཏུ་སྤྱོད་པ་བཟང་པོ་ལྟར་སྣང་ཡང་སྟེ་ཕར་ལྟ་ས་ལ་སྤྱོད་ལམ་ཡག་མདོག་ཁ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་། བླ་མར་མི་བྱ། ད་འདིའི་གི་འདི་རང་གི་བླ་མ་ལ་ཉན་རྒྱུ་ཡོད་མ་རེད། འདིའི་སྐུ་མདུན་ལ་གུས་ཞབས་བྱས་ནས་ཆོས་ཞུ་རྒྱུ་ཡོད་མ་རེད། འདིའི་ཁ་ལ་ཉན་རྒྱུ་ཡོད་མ་རེད། ད་འདི་ཉེན་ཁ་ཆེན་པོ་བྱེད་ཀྱི་རེད་ཟེར་བ་རེད། ད་འདི་དགེ་རྒན་དགེ་བའི་བཤེས་གཉེན་སྡུག་ཅག་གི་ཁ་ལ་ཉན་པ་དེ་གཉེན་པོ་ཤེས་དགོས་རེད། མདོར་ན། དེ་ལྟ་བུའི་ཐོས་པ་ས་གོང་དུ་ཐོས་བསམ་སྒོམ་གསུམ་བཤད་པ་རེད་བ། དེ་ལྟ་བུའི་ཐོས་པ་བྱེད་ས་དེ་ཡང་། ཡང་དག་པའི་དགེ་བའི་བཤེས་གཉེན་ཟེར་ན། ཆོས་ཀྱི་དགེ་རྒན་མཚན་ལྡན་གྱི་སྐུ་མདུན་དུ་ཨ་ནི་ཐོས་པ་བྱེད་དགོས་ཀྱི་ཡོད་རེད་ཟེར། ཆོས་ཀྱི་དགེ་རྒན་མཚན་ལྡན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས་སྐབས་ཐོག་དེ་ནི་སྡེ་སྣོད་གསུམ་དང་བཤད་ཡས་དེ། བཤད་ཡས་དེ་གང་བཤད་དགོས་ན་ཡང་སྡེ་སྣོད་གསུམ་གྱི་དོན་དག་དང་མཐུན་པ་བཤད་མཁན། རྒྱུད་སྡེ་བཞི་དང་མི་འགལ་བར་སྟོན་པ་སྟེ་བཤད་ཡས་དེ་རྒྱུད་སྡེ་བཞིའི་དོན་དག་དང་མཐུན་པ་བཤད་མཁན་ཅིག་དེ་མཐུན་པ་བཞིན་ཆོས་ཆོས་ལྟར་བཤད་མཁན་ཅིག་སྐུ་མདུན་དུ་མཉན་པར་བྱ་ཡི་ཟེར། དེ་ནི་ཆོས་ཞུ་དགོས་རེད། ཐོས་པ་བྱེད་དགོས་རེད་མ་གཏོགས། དེ་དག་དང་མི་མཐུན་པ་ཟེར་ན། དེ་ནི་བཤད་ཡས་དེ་སྡེ་སྣོད་གསུམ་གྱི་དོན་དག་དང་མི་མཐུན་པ། བཤད་ཡས་དེ་རྒྱུད་སྡེ་བཞིའི་དོན་དག་དང་མི་མཐུན་པ། ཆོས་མ་ཡིན་པ་ལ་ཆོས་ལྟར་བཟོས་ནས་ཆོས་ལྟར་སྤྱོད་པ་ཆོས་ལྟར་བཟོས་ནས་བྱེད་མཁན་གྱི་དགེ་རྒན་ཅིག་འདུག་ན། དེ་དགེ་རྒན་དེ་འཕྲལ་ཀུན་ཏུ་སྤྱོད་པ་བཟང་པོ་དེ་ཕར་ལྟ་ས་ལ་སེམས་བཟང་མདོག་ཁ་པོ་སྤྱོད་པ་ཡག་མདོག་ཁ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་བླ་མར་མི་བྱ་ཟེར། རང་གི་བླ་མ་ལ་ཉན་རྒྱུ་ཡོད་མ་རེད། ཨ་ནི་ཁོའི་ཁ་ལ་ཉན་རྒྱུ་ཡོད་མ་རེད་ཟེར། ཁོའི་ཁ་ལ་ཉན་ན་ཨ་ནི་ཉེན་ཁ་ཆེན་པོ་ཅིག་ཡོང་གི་རེད། ཉེན་ཁ་ཆེན་པོ་ཅི་ལྟ་བུ་ཟེར་ན་ཨ་ནི་ཤེས་རབ་འཆལ་བ་སླེབས་ཡོང་གི་རེད་ཟེར་བ་རེད། དཔེར་ན་དཔེ་བཤད་པ་རེད། རི་དྭགས་ཀྱི་རྔ་མ་བསྟན་ནས་བོང་བུའི་ཤ་འཚོང་བ་ཟེར་ན། དེ་ནས་མི་གཅིག་ཡིན་རྒྱུ་བོང་བུའི་ཤ་བཙོང་བར་འགྲོ་གི་ཡོད་རེད། ད་བོང་བུའི་ཤ་བཙོང་བར་འགྲོ་གི་ཡོད་རེད་དེ་བཙོང་ཡ་དེ་བོང་བུའི་ཤ་རེད་དེ། ཡིན་ན་ཡང་ཁོའི་གི་སྤྱོད་ལམ་འདྲ་བོ་དེ་དྲང་མདོག་ཁ་པོ་ཞེ་པོ་ཡོད་མ་རེད། ལག་པ་ལ་རི་དྭགས་ཀྱི་རྔ་མ་གཅིག་བཏོན་ནས་འདི་ཤ་དེ་རི་དྭགས་འདིའི་ཤ་རེད། ད་ཡག་པོ་ཡོད་རེད། ཉོ་ཐུབ་ན་ཡག་པོ་ཡོད་རེད་ལབ་དགོས་རེད། ད་འདུག་ལྟ་དུས་ལག་སྤྱོད་ལམ་ཡག་མདོག་ཁ་པོ་དྲང་མདོག་ཁ་པོ་ཞེ་པོ་ཡོད་རེད། ལག་པ་ལ་རི་དྭགས་ཀྱི་རྔ་མ་གཅིག་འཁྱེར་ཡོད་རེད། ཁ་ནས་ཡང་འདི་ཤ་ཡག་པོ་ཡོད། རི་དྭགས་འདིའི་ཤ་རེད་ལབ་ཀྱི་ཡོད་རེད་དེ། དོན་དག་ལ་དེ་ནི་ཤ་སྡུག་ཅག་བོང་བུའི་ཤ་རེད་དེ། ད་དེ་ཁོའི་ལག་པ་ནས་ཉོས་བཞག་པ་ཡིན་ན་དེ་ནི་ཤ་ཡག་པོ་མ་རག་པ་བོང་བུའི་ཤ་ཟ་དགོས་ཐུག་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། དགེ་རྒན་སྡུག་ཅག་དེ་གི་ཁ་ལ་དགེ་རྒན་སྡུག་ཅག་དེ་ནི་སྤྱོད་ལམ་ཡག་མདོག་ཁ་པོ་ཞེ་པོ་བྱེད་མཁན་ཡོད་པ་ཡིན་ན་ཡང་དེའི་ཁ་ལ་ཉན་རྒྱུ་ཡོད་མ་རེད། ཉན་ན་རང་གི་སེམས་ལ་ཤེས་རབ་འཆལ་བ་སླེབས་ཡོང་གི་རེད་ཟེར་བ་རེད། དཔེར་ན། རི་དྭགས་ཀྱི་རྔ་མ་ཁྱེར་ནས་བོང་བུའི་ཤ་བཙོང་མཁན་གྱི་ཁ་ལ་ཉན་ནས་ཡིད་ཆེས་བྱས་ནས་ཤ་དེ་ཉོས་ནས་ཟ་བཞག་ན་བོང་བུའི་ཤ་ཟ་བ་ཐུག་པ་རེད་ཟེར་བ་རེད། ཡང་ན་རྔོན་པ་དགེ་སྦྱོང་གི་ཆ་བྱད་ཅན་ཏེ་དགེ་སྦྱོང་གི་ཆ་བྱད་ཟེར་ན་གྲྭ་པའི་གྲྭ་ཆས་གོན་ནས་འགྲོ་མཁན། རྔོན་པ་ཟེར་ན་རི་དྭགས་རྒྱག་མཁན་དེ་རེད། ཁྱི་ར་བ། རྔོན་པ་དེ་ཁྱི་རི་དྭགས་རྒྱག་མཁན་རྒྱ་གར་ལ་འགྲོ་མཁན་དེ་ཚོ་དགེ་སྦྱོང་གི་ཆ་བྱད་འཛིན་པ་དེ་དགེ་སློང་གི་ག་ཚོད་གྲྭ་པའི་དུག་ལོག་གོན་བྱས། ཨ་ནི་མདའ་དང་གཞུ་དེ་ཚོ་དེ་གྲྭ་ཆས་ནང་ལོགས་སྦས་ནས་ཨ་ནི་དེ་ག་ཚོད་རི་དྭགས་རྩ་ནས་བསད་ཀྱི་མེད་མདོག་མདོག་ཅིག་འགྲོ་མཁན་ཞིག་རེད་དེ་བ་རེད། དེ་ཚོ་གི་ཕྱིའི་སྤྱོད་ལམ་དེ་ཡག་མདོག་ཁ་པོ་ཞིག་ཡོད་རེད། དེ་ནས་གྲྭ་པའི་དུག་ལོག་གོན་ཡོད་རེད་དེ་ནང་ལོགས་དཔེ་སྡུག་ཅག་རེད་དེ་བ་རེད། ད་ཁོང་ཚོ་ལ་བློ་གཏད་ཡིད་ཆེས་བྱས་བཞག་པ་ཡིན་ན་ཨ་ནི་རི་དྭགས་དེ་ཚོ་དེ་ནས་བསད་འགྲོ་གི་རེད། རི་དྭགས་ཤི་དགོས་ཐུག་གི་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ཆོས་ནོར་བ་བཤད་མཁན་གྱི་དགེ་རྒན་དེ་འཕྲལ་གྱི་སྤྱོད་ལམ་ཡག་མདོག་ཁ་པོ་ཡོད་ན་ཡང་ཁོའི་ཁ་ལ་ཉན་རྒྱུ་ཡོད་མ་རེད་ཟེར་བ་རེད། ཨ་ནི་ཟས་སྦྱིན་ནས་བླུགས་འཛུགས་པ་ཟེར་ན། ཨ་ནི་དེ་ནས་དང་པོར་དེ་ས་ལ་ཟ་རྒྱུ་འཐུང་རྒྱུ་དེ་ཚོ་མར་བཞག་ཨ་ནི་དེའི་སྟེང་དུ་རྙི་བཙུགས་བཞག་པ། བླུགས་ཟེར་ན་རྙི་བཙུགས་པ། རྒྱ་བཙུགས་པ་རེད། དཔེར་ན་བྱ་ཟིན་མེད་ཀྱི་དེ་ནས་རྙི་བཙུགས་པ། རི་དྭགས་ཟིན་མེད་ཀྱི་རྒྱ་བཙུགས་བཞག་པ་རེད། ད་རྙི་ཙི་འདྲ་བོ་བཙུགས་ནས། བྱས་ཙང་དང་པོར་དེ་ས་གང་ལ་ཟ་རྒྱུ་དང་འཐུང་རྒྱུ་བཀྲམ་བཞག་པ་རེད། དེ་བཀྲམ་དེའི་སྟེང་དེའི་གཡས་གཡོན་ནས་གཡས་གཡོན་ལ་གཡས་གཡོན་དུ་བ་དང་སྟེང་ནས་དང་བ་དེ་བ་ལ་ཨ་ནི་བྱ་ཟིན་མེད་དང་རི་དྭགས་ཟིན་མེད་ཀྱི་རྙི་བཙུགས་བཞག་པ་རེད། རྙི་བཙུགས། རྙི་བཙུགས་ནས་དེ་ནས་རྙི་བཙུགས་བཞག་པ་རེད། ད་འདུག་ལྟ་དུས་སྒང་ལ་རི་དྭགས་ཀྱིས་མཐོང་འགྲོ་དུས་སྒང་ལ་དེ་ནས་ཟ་རྒྱུ་ཡོད་པ་མཐོང་གི། ཁོས་དེ་རྙི་བཙུགས་བཞག་པ་དེ་ཁོས་མཐོང་གི་ཡོད་མ་རེད། ཕར་ལྟ་ས་ལ་དེ་ནས་ཆུ་ཡང་ཡོད་པ་ཟ་ཡ་ཨ་ནི་འབྲུ་ལ་སོགས་པ་ཡོད་པ་རེད། ཡངས་མདོག་ཁ་པོ་ཞེ་པོ་ཡོད་རེད། འདི་ལ་ཡིད་ཆེས་བྱས་ནས་རི་དྭགས་འགྲོ་བ་ཡིན་ན་རི་དྭགས་དེ་ནས་རྙི་ནང་ལ་ཚུད་འགྲོ་གི་རེད། བྱ་འདྲ་པོ་འགྲོ་བ་ཡིན་ན་བྱ་རྙི་ནང་ཚུད་འགྲོ་གི་རེད། མཐའ་མ་རང་གི་སྲོག་ཤོར་འགྲོ་གི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཆོས་ནོར་བ་ཤེས་མཁན་དགེ་རྒན་སྡུག་ཅག་འཕྲལ་གྱི་སྤྱོད་ལམ་ཡག་པོ་ཡོད་པ་ཡིན་ན་ཡང་དེའི་ཁ་ལ་ཉན་པ་ཡིན་ན་རང་གི་སེམས་ལ་ཤེས་རབ་འཆལ་བ་ཡོང་གི་རེད། རྩ་བ་རང་ནས་ཉན་རྒྱུ་ཡོད་མ་རེད་ཟེར་བ་རེད། བྱས་ཙང་ཟས་བྱིན་ནས་བསླུ་འཇུག་པ་ལ་སོགས་པ་རྣམས་ཨ་ནི་ཆོས་ཀྱི་དགེ་རྒན་སྡུག་ཅག་དེའི་དཔེར་བརྗོད་དཔེ་ལ་བརྗོད་ནས་ཨ་ནི། ཟས་བྱིན་ནས་བསླུ་འཇུག་པ་ལ་འགྲོ་མི་རུང་བ་བཞིན་དུ་དགེ་རྒན་སྡུག་ཅག་དེའི་ཁ་ལ་ཉན་མི་རུང་བ་ཡིན་ནོ་ཟེར་བ་རེད། འོ་ད་འདི་བར་དུ་རྒྱུའི་གཉེན་པོ་བཤད་པ་རེད། ད་གཉིས་པ་འབྲས་བུའི་གཉེན་པོ་བཤད་པ་ལ་ཟེར། ད་འབྲས་བུའི་གཉིས་པ་འབྲས་བུའི་གཉེན་པོ་བཤད། འབྲས་བུ་དེ་ཤེས་རབ་འཆལ་བ་རེད། ཤེས་རབ་འཆལ་བ་ལ་ཨ་ནི་འཁྲུལ་པའི་ཤེས་རབ་དགག་པ། མ་འཁྲུལ་བའི་ཤེས་རབ་སྒྲུབ་པ་ཟེར། ད་འཁྲུལ་པའི་ཤེས་རབ་ཟེར་ན། དེ་ནས་ནོར་འཁྲུལ་ཡོད་མཁན་གྱི་སེམས་དེ་ཚོ་བཀག་དགོས་ཀྱི་ཡོད་རེད། ང་རང་ཚོ་ལ་མ་ཡོང་བ་བྱེད་དགོས་ཀྱི་ཡོད་རེད། བཀག་སྟེ་འཁྲུལ་པའི་ཤེས་རབ་ཟེར་ན་ད་ནོར་འཁྲུལ་ཡོད་པའི་སེམས་དེ་ཚོ་གང་ལྟར་ཡང་ང་ཚོའི་སེམས་ལ་མེད་དགོས་ཀྱི་ཡོད་རེད། བྱས་ཙང་ཕར་བཀག་མ་འཁྲུལ་པའི་ཤེས་རབ་སྟེ། དེ་ནས་ནོར་འཁྲུལ་མེད་པའི་སེམས་དེ་ལ་ཤེས་རབ་ཟེར་གྱི་རེད། དེ་རང་གི་སེམས་ལ་ཡོད་དགོས་པ་ཡིན་དུས་ཚུར་སྒྲུབ་པ་གཉིས་ཡོད་པའི་ནང་ནས་དང་པོ་འཁྲུལ་པའི་ཤེས་རབ་ཕར་དགག་པ་ལ་ཡང་རྩ་བའི་ས་བཅད་གཉིས། གཞན་སྡེ་པའི་ལུགས་ཟེར་ན་ད་གཞན་སྡེ་པའི་ཟེར་ན་ཕྱི་རོལ་པའི་ལུགས་ཕར་དགག་པ་གཅིག་བྱས། རང་གི་སྡེ་པ། རང་གི་སྡེ་པ་སྟེ། ནང་པ་སངས་རྒྱས་པ་ཡིན་མཁན་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་རྣམས་ཀྱིས་ལོག་པར་རྟོག་པ་ཟེར་ན་ཨ་ནི་རྣམ་རྟོག་གིས་བཟོས་བཞག་པའི་ཨ་ནི་གྲུབ་མཐའ་དེ་ཚོ་དགག་པ་གཉིས་ཡོད་པ་ལས་ཟེར། ད་གཙོ་བོ་གྲུབ་མཐའ་བཀག་གི་ཡོད་རེད། གྲུབ་མཐའ་བཀག་ན་ཤེས་རབ་བཀག་འགྲོ་གི། ཤེས་རབ་ངན་པ་བཀག་འགྲོ་གི་ཡོད་རེད་བ། གཞན་གྱི་སྡེ་པ་ཟེར་ན་ད་མུ་སྟེགས་པ་ལབ་ནའི་འགྲིག་གི་རེད། ཕྱི་རོལ་པ་ལབ་ནའི་འགྲིག་གི་རེད། ད་ཕྱི་རོལ་པ་ད་རྒྱ་ཆེ་གི་རེད། མུ་སྟེགས་པ་རྒྱ་ཆུང་གི་རེད་བ། གཞན་གྱི་སྡེ་པ་སྟེ་ཕྱི་རོལ་པའི་ལུགས། དེ་ནི་བཀག་པ། རང་གི་སྡེ་པས་ལོག་པར་རྟོག་པ་ཟེར་ན། རང་གི་སྡེ་པ་ཟེར་ནང་པ་སངས་རྒྱས་པ་ཡིན་མཁན་བྱེ་བྲག་སྨྲ་བ་གིས་བཟོས་བཞག་པའི་གྲུབ་མཐའ་ངན་པ། མདོ་སྡེ་པས་བཟོས་བཞག་པའི་གྲུབ་མཐའ་ངན་པ། སེམས་ཙམ་པས་བཟོས་བཞག་པའི་གྲུབ་མཐའ་ངན་པ་དེ་ཚོ་དགག་པ་གཉིས་ཡོད་པ་ལས་དང་པོ། གཞན་གྱི་སྡེ་པའི་ལུགས་དགག་པ་ནི་ཟེར། མུ་སྟེགས་བྱེད་ལ། དེ་མུ་སྟེགས་བྱེད་ཟེར་དེ་སྔས་མ་སྔས་མ། ཕྱི་རོལ་པ་ཚང་མའི་མིང་ཡིན་ས་མ་རེད། ད་སྔས་མ། ནང་པ་དང་ཕྱི་པ་གཉིས་ཚེ་རྒྱ་གར་ལ་ཨ་ནི་ནང་པ་མ་ཡིན་པའི་ཆོས་ལུགས་དེ་ཚོ་ལ་ཕྱི་པ་ཟེར་དགོས་རེད། ཕྱི་རོལ་པ་ཟེར་དགོས་རེད། དེ་མུ་སྟེགས་ཟེར་དེ་ཁོང་ཚོ་ཚང་མའི་མིང་ཡིན་ས་མ་རེད། ད་བོད་ལ་རྗེས་མ་རྗེས་མ་མུ་སྟེགས་བྱེད་ཟེར་དེ་ཕྱི་རོལ་པ་ཚང་མའི་མིང་ཆགས་སོང་བ་རེད། ངོ་མ་ངོ་མ་བྱས་ན་གཅེར་བུ་པ་གི་སྟོན་པའི་མིང་ལ་མུ་སྟེགས་བྱེད་ཟེར་དགོས་རེད། གཅེར་བུ་པ་གི་སྟོན་པའི་མིང་ལ་མུ་སྟེགས་བྱེད་ཟེར་དགོས་རེད། ཨ་ནི་གཅེར་བུ་པ་དེ་ཚོ་ལ་ཡང་། རྗེས་འཇུག་གཅེར་བུ་པ་རྣམས་ལ་ཡང་མུ་སྟེགས་བྱེད་ཟེར་མིང་ཅིག་ཐོབ་སོང་བ་རེད། ད་ངོ་མ་རྒྱ་གར་ལ་ཡིན་ན་གཅེར་བུ་པ་འདི་ཟེར་གི་འདུག་ཨ། ཏིར་ཐང་ཀར་ཟེར་གི་རེད། ཏིར་ཐང་ཀར། ཏིར་ཐང་ཀར་ཟེར་ན་དེ་རེད། ཐར་པ་ཐོབ་པ། ཏིར་ཟེར་ན་ཐར་པ། ཀར་ཟེར་ན་ཐོབ་པ། ཐར་པ་ཐོབ་པ། དེ་གཅེར་བུ་གི་དེ་ནི་སྟོན་པ། དེ་ནི་དེ་རེད། རྒྱལ་བ་གི་མཚན་རེད། རྒྱལ་པོའི་མཚན་རེད། ཨ་ནི་རྗེས་འཇུག་དེ་ནི་གཅེར་བུ་པ་དེ་ཚོ་ལ་ཡང་དེ་ནི་མུ་སྟེགས་བྱེད་ཟེར་ཐོགས་སོང་རེད། དེ་ནི་དེ་མ་གཏོགས་རྒྱ་གར་གཞན་དག་དེ་ཚོ་ལ་དེ་དུས་སྒང་ལ་རྒྱ་གར་ལ་དེ་ནི་ཆོས་ལུགས་དེ་ཚོ་ལ་མུ་སྟེགས་པ་ལབ་གི་ཡོད་མ་རེད། ད་བོད་ལ་དེ་ནི་ད་ཁོ་བྱེ་བྲག་སྨྲ་བ་ཡིན་ན་རེད། དེ་ནི་གྲངས་ཅན་པ་ཡིན་ན་ཚང་མ་ལ་མུ་སྟེགས་ཟེར་སྒྲ་ཅིག་ཆགས་སོང་བ་རེད། ཡང་པོ་བྱས་ནས། དཔེར་ན་ང་རང་ཚོ་སངས་རྒྱས་ལ་བུདྡྷ་ཟེར་གི་རེད་བ། ཨ་ནི་ནང་པ་དེ་ཚོར་བོདྡྷ་ཟེར་གི་འདུག་ཁོང་ཚོ་གིས་ནང་པ་སངས་བོདྡྷ་ཟེར། དེ་ནང་བཞིན་གྱི་ཨ་ནི་ཏིར་ཐང་ཀར་ཟེར་དེ་མུ་སྟེགས་བྱེད་རེད། ཨ་ནི་ཡིན་ལ་ཡང་དེ་ལ་རྐྱེན་སྦྱར་འགྲོ་དུས་སྒང་ལ་ཨ་ནི་རྗེས་འཇུག་དེ་ཚོ་ལ་ཡང་མུ་སྟེགས་བྱེད་ཟེར་སྒྲ་གོ་སོང་བ་རེད། ད་ཡིན་ནའི་ད་མུ་སྟེགས་བྱེད་ཟེར་དེ་སྔས་མ་སྔས་མ་ཡིན་ན་དེ་ནི་རྒྱ་གར་ལ་ཕྱི་རོལ་པ་ཚང་མ་ལ་ལབ་གི་ཡོད་མ་རེད། ཡིན་ན་ཡང་བོད་ལ་སྒྲ་དེ་གུ་ཡངས་པོ་བྱས་ནས་ཕྱི་རོལ་པ་ཚང་མ་ལ་མུ་སྟེགས་བྱེད་ཟེར་ལབ་པ་རེད། མདོར་ན་མུ་སྟེགས་བྱེད་དེ་ཕྱི་རོལ་པ་ལ་ལྟ་བ་ལོག་པ། ལྟ་བ་ལོག་པ་ཟེར་ན་ཤེས་རབ་འཆལ་བ། ཤེས་རབ་འཆལ་བ་ཟེར་ན་ནོར་འཁྲུལ་ཡོད་པའི་སེམས། གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། སློབ་མ་བསམ་གྱིས་མི་ཁྱབ་པ་ཡིན་དུས་ཨ་ནི་ཤེས་རབ་འཆལ་བ་ཡང་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ན་ཡང་ བསྡུས་ན་རྟག་ཆད་གཉིས་སུ་འདུས་ཟེར། རྟག་མཐའ་ཁས་ལེན་མཁན་གཅིག་དང་ཆད་མཐའ་ཁས་ལེན་མཁན་གཉིས་ལ་ན་བསྡུས་འགྲོ་གི་རེད་ཟེར་བ་རེད། རྟག་མཐའ་ཟེར་དུས་གང་རྟག་མཐའ་ཁས་ལེན་པ་ཟེར་དུས། བདག་ཟེར་མཁན་གཅིག་འཁོར་བའི་སྐབས་སུ་ཡང་ཡོད། ཐར་པའི་སྐབས་སུ་ཡང་ཡོད། རྩ་བ་རང་ནས་འགྱུར་བ་འགྲོ་རྒྱུ་མེད་ཟེར་ནས་ཁས་ལེན་མཁན་གྱི་ཨ་ནི་ཕྱི་རོལ་པ་ལ་རྟག་མཐའ་སྨྲ་བ་ཟེར་གི་རེད། ཡང་ན་དེ་ནི་རྟག་མཐའ་ཁས་ལེན་པའི་རྟག་པའི་མཐའ་ཁས་ལེན་པའི་ཕྱི་རོལ་པ་རེད། ཆད་མཐའ་ཟེར་ན་བདག་འདི་ཚེ་འདི་ལ་ཡོད། ཤི་སོང་ན་རྩ་བ་ནས་མེད་པར་ཆགས་འགྲོ་གི་རེད་ཟེར་དེ་ལ་དེ་ནི་ཆད་མཐའ་ཁས་ལེན་པ་རེད། ཆད་མཐའ་སྨྲ་བ་རེད། བྱས་ཙང་གཉིས་ཡོད། བྱས་ཙང་རྟག་མཐའ་དེ་ནི་ཁས་ལེན་མཁན་ཞིག་དང་ཆད་མཐའ་ཁས་ལེན་གཉིས་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། ད་བྱས་ཙང་དེ་ནི་རྟག་མཐའ་ཁས་ལེན་མཁན་ལ་རྟག་པར་སྨྲ་བ། ཆད་མཐའ་ཁས་ལེན་མཁན་ལ་ཨ་ནི་ཆད་པར་སྨྲ་བ་ཟེར་བ་རེད། རྟག་པར་སྨྲ་བ་ཟེར་དང་སྨྲ་བ་ཟེར་ན་ཁས་ལེན་པ་རེད། རྟག་པར་སྨྲ་བ་རྟག་པ་ཁས་ལེན་མཁན། བདག་རྟག་པ་ཡིན་པར་ཁས་ལེན་མཁན་དེ་ཚོ་ལ་རྟག་པར་སྨྲ་བ་ཟེར་གི་འདུག་བ། བྱས་ཙང་གཉིས་སུ་འདུས་སོ་ཟེར། དེ་ལ་ཟེར་དེའི་ནང་ནས་ད་དེ་རྟག་ཆད། རྟག་མཐའ་སྨྲ་བ་དང་ཆད་མཐའ་སྨྲ་བ་དེ་ལ་ད་དེའི་ནང་ནས་དང་པོ་རྟག་པར་སྨྲ་བ། རྟག་པར་སྨྲ་བ་དང་རྟག་པ་ཟེར་ན་འགྱུར་བ་མེད་པ་ཟེར་བ། འགྱུར་བ་མེད་པ། དཔེར་ན་དེ་ནས་ག་དུས་ནས་ཡོད་དེ་ངེས་ཅི་རོ། བདག་རྟག་པ་ཡིན་ཟེར་ནས་སྨྲ་བ་ཟེར་ན་ཁས་ལེན་པ་རེད། དེ་ལ་དེ་ནས་སྡེ་ཚན་བཞི་ཡོད་རེད་ཟེར། ད་པ་ཏི་འདྲ་བོ་བཞི་ཡོད་རེད་ཟེར། སྡེ་ཟེར་ན་པ་ཏི་འདྲ་བོ་བཞི་ཡོད་རེད། དེ་ནས་རིག་བྱེད་པ་དང་གྲངས་ཅན་པ་དང་བྱེ་བྲག་པ་དང་ཟད་བྱེད་པའོ། ཟད་བྱེད་པ་སྤྱི་རུ་བ་དེ་རེད། དེ་ནས་དེ་རེད་ག་སོ་རེད། མུ་སྟེགས་པ་བཞི་བྱུང་བ་རེད་བ། དེ་ནས་དེ་ག་སོ་རེད། དེ་ནས་ཚངས་པར་ལྷ་ཁས་ལེན་མཁན། ཚངས་པར་ཡི་དམ་གྱི་ལྷ་ལ་ཁས་ལེན་མཁན་གྱི་མུ་སྟེགས་རིག་བྱེད་པ། དབང་ཕྱུག་ཆེན་པོ་ཡི་དམ་གྱི་ལྷ་ལ་ཁས་ལེན་མཁན་མུ་སྟེགས་བྱེ་བྲག་པ། དེ་ནས་ཁྱབ་འཇུག་མ་རེད། དབང་ཕྱུག་ཆེན་པོ་དེ་ནས་ཡི་དམ་གྱི་ལྷ་ལ་ཁས་ལེན་མུ་སྟེགས་གྲངས་ཅན་པ། དེ་ནས་ཁྱབ་འཇུག་ཡི་དམ་གྱི་ལྷ་ལ་ཁས་ལེན་མཁན་གྱི་མུ་སྟེགས་བྱེ་བྲག་པ་གསུམ་བྱས། དེ་ནས་ལས་ཟད་སོང་ན་ཐར་པ་ཐོབ་འགྲོ་གི་རེད་ཅེས་ཁས་ལེན་བྱེད་མཁན་མུ་སྟེགས་བྱེ་བྲག་པ། མུ་སྟེགས་ཟད་བྱེད་པ། དེ་སྤྱི་རུ་བ་རེད། ད་ཟད་བྱེད་པ། དེ་འདྲའི་གི་དེ་ནས་གྲུབ་མཐའ་བཞི་ཡོད་རེད་སོ། དེ་ཚོ་བཞི་ཀར་གི་ད་བདག་ཟེར་མཁན་ཅིག་འཁོར་བའི་སྐབས་སུ་ཡང་ཡོད། ཐར་པའི་སྐབས་སུ་ཡང་ཡོད། འགྱུར་བ་མེད་པ་ཡིས་ཁས་ལེན་པ་རེད། བྱས་ཙང་རྟག་པར་སྨྲ་བ་བཞག་པ་རེད། ད་ཆད་པར་སྨྲ་བ་ཟེར་དུས་དེ་ནས་བདག་ཚེ་འདི་ལ་ཡོད། ཤི་སོང་ན་རྩ་བ་ནས་མེད་པར་ཆགས་པ་རེད་ཟེར་ན། དེ་བདག་དེ་ཆད་པར། བདག་དེ་ཆད་པར་ཁས་བླངས་པ། བདག་དེ་ཆད་སོང་བ་རེད། བདག་རྒྱུན་ཆད། རྟག་པར་ལྟ་བ་ཟེར་ན། བདག་རྒྱུན་ཆད་པར་ལྟ་བ་ཟེར་ན། བདག་དེ་རྒྱུན་ཆད་ཀྱི་ཡོད་པར་ཁས་ལེན་པ་རེད། དེ་འདྲའི་གི་གྲུབ་མཐའ་ལ་ཆད་པར་ལྟ་བ་ཟེར་བ་དེ་སུ་རེད་ཟེར་ན། ཚུ་རོལ་མཛེས་པ་པ་སྟེ། ཨ་ནི་མུ་སྟེགས་རྒྱང་འཕེན་པ་རེད་ཟེར། ད་འདི་གཅིག་ཁོ་ན་རེད་ཟེར་ན། འདི་ཆོས་ལུགས་གཅིག་མ་གཏོགས་མ་བྱུང་བ་རེད། ཨ་ནི་བདག་ཆད་པར་ཁས་ལེན་མཁན་གྱི། བདག་ཆད་པར་ཁས་ལེན་མཁན་མུ་སྟེགས་པའི་གྲུབ་མཐའ་ལ་གཅིག་མ་གཏོགས་མ་བྱུང་བ་རེད། གཅིག་ཁོ་ནར་གྲགས་སོ་ཟེར་ནས། ཚུ་རོལ་མཛེས་པ་སྟེ། ཚུ་རོལ་མཛེས་པ་དེ་རྒྱང་འཕེན་པའི་གྲུབ་མཐའ་གཅིག་ཁོ་ནར་མ་གཏོགས་གཞན་མ་བྱུང་བ་རེད་ཟེར་བ་རེད། ཨ་ནི་འདི་དག་ལ་ཟེར་ན། མུ་སྟེགས་པའི་གྲུབ་མཐའ་འདི་དག་ལ། ད་མུ་སྟེགས་པའི་གྲུབ་མཐའ་བཤད་དགོས་རེད་བ། མུ་སྟེགས་པའི་གྲུབ་མཐའ་ལྔ་པོ་འདི་དག་ལ། བོད་ཀྱི་དགེ་བའི་བཤེས་གཉེན་དག་གིས་ཏེ། བོད་ཀྱི་མཁས་པ་དེ་ཚོས་རྣམ་དབྱེ་བྱས་པ་སྟེ། གྲུབ་མཐའི། མུ་སྟེགས་པའི་གྲུབ་མཐའི་སྐོར་ཨ་ནི་བཤད་པ་དེ་འདྲ་མང་པོ་སྣང་། མང་པོ་མཐོང་ཡ་འདུག་ཟེར། ཡིན་ན་ཡང་དེ་དག་འཁྲུལ་པར་མཐོང་ངོ་ཟེར། འདི་བཤད་ཚད་ཐམས་ཅད་བདེན་པ་མི་འདུག་ནོར་བའི་ཆ་ཡང་མང་པོ་འདུག་གསུངས་པ་རེད། བྱས་ཙང་འདི་དག་ལ་ཟེར་ན། མུ་སྟེགས་པའི་གྲུབ་མཐའ་འདི་དག་གི་སྐོར་ལ། བོད་ཀྱི་དགེ་བའི་བཤེས་གཉེན་དག་གིས་ཏེ། བོད་ཀྱི་ཨ་ནི་མཁས་པ་དེ་ཚོས་རྣམ་དབྱེ་བྱས་པ་སྟེ། གྲུབ་མཐའི་སྐོར་བཤད་པ་དེ་འདྲའི་མང་པོ་སྣང་དེ་མཐོང་ཡ་འདུག་སྟེ། ཡིན་ན་ཡང་དེ་དག་འཁྲུལ་པར་མཐོང་ངོ་ཟེར། ཁོང་ཚོས་བཤད་ཚད་ཐམས་ཅད་བདེན་པས་ཁྱབ་པ་མི་འདུག་དེ་ནས་བོད་ཀྱི་མཁས་པ་དེ་རྩོམ་པའི་བསྟན་བཅོས་ནང་ལ་ཡང་དེ་ནས་ནོར་འཁྲུལ་ཡང་མང་པོ་མཐོང་བྱུང་གསུངས་པ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། དགེ་བ་ཐམས་ཅད་ཐོབ་པར་ཤོག། སྲིད་པའི་མཚོ།